དཔེ་ཆ་རྙེད་སོང་ཨ། 242་ཐིག་ཕྲེང་དང་པོ། ལྔ་པ། རྟོག་པ་དང་རྟོག་མེད་ཀྱི་བློའི་ཁྱད་པར་བཤད་པ་ས། ད་འདི་ལ། སྤྱིར་གོང་དུ་བཤད་པའི་དབང་ཤེས་རྣམས་རྟོག་མེད་དང་། ཡིད་ཤེས་ལ་རྟོག་པ་དང་རྟོག་མེད་གཉིས་ཀ་ཡི་ཆ་ཡོད། འོ་ཡ། ད་གོང་དུ་བཤད་པའི་དབང་ཤེས་ཟེར་ཡོང་དུས་ད་གང་ལ་དབང་ཤེས་ལྔ་བཤད་ཡོད་རེད་བ། མིག་གི་རྣམ་པར་ཤེས་པ་སྣ་ཡི་ཁ་ཚ་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཟེར་ནས། འོ་དེའི་དབང་ཤེས་ལྔ་དེ་ཚོ་རྟོག་མེད་རེད། རྟོག་མེད་རེད་ལབ་དུས་ཙམ་པ། རྟོག་པ་མེད་པ་རེད་དེ་འདྲ་ལབ་དགོས་ཡོད་མ་རེད། རྟོག་མེད་ཀྱི་ཤེས་པ་ལ་གོ་དགོས་རེད། རྟོག་མེད་ཀྱི་ཤེས་པ། རྟོག་མེད་ཀྱི་ཤེས་པ་ཟེར་དུས་ཙམ་པ་རྟོག་པ་མ་ཡིན་མཁན་སྐབས་འདིར་མེད་ཞེས་པ་དེ་མ་ཡིན་པ། རྟོག་པ་མ་ཡིན་པའི་ཤེས་པ་ལ་རྟོག་མེད་ཀྱི་ཤེས་པ་དེ་གོ་དགོས་རེད། བོད་པའི་ཚིག་འདི་ཚོ་འགྲོ་སྟངས་ཁ་ཤས་ཁྱད་པར་ཡོད་རེད། བྱས་ཙང་སྐབས་རེ་མེད་ཟེར་དུས་མ་ཡིན་པ་ལ་གོ་དགོས་རེད་བ། ད་ད་ལྟ་འདི་ལ་མ་ཡིན་པ་ལ་གོ་དགོས་རེད། རྟོག་མེད་དང་ཟེར་དུས་རྟོག་པ་མ་ཡིན་པའི་ཤེས་པ་དང་ཟེར་མཁན་ར་ཅིག་ཡིད་ཤེས་ལ་རྟོག་པ་དང་རྟོག་མེད་གཉིས་ཀའི་ཆ་ཡོད་ཟེར་དུས་ཡིད་ཀྱི་ཤེས་པ། དྲུག་པ་ཡིད་ཀྱི་ཤེས་པ་དེ་རེད་བ། ནང་པ་སྤྱི་ཡོངས་ཀྱི་བྱས་ནས་རྣམ་ཤེས་ཚོགས་དྲུག་འདོད་པའི་ལུགས་ལ་དྲུག་པ་ཡིད་ཀྱི་ཤེས་པ། དེ་འདྲའི་གི་དྲུག་པ་ཡིད་ཀྱི་ཤེས་པ་ཟེར་ཡ་དེ་ལ་རྟོག་པ་དང་རྟོག་པའི་ཆ་ཡོད་ཟེར་དུས་རྟོག་པ་ཡིན་མཁན་ཡོད། རྟོག་མེད་ཟེར་དུས་རྟོག་པ་མ་ཡིན་མཁན་གྱི་ཤེས་པ་ཡིན་མཁན་ཡང་ཡོད། ཆ་ཡོད་བྱས། ཤེས་པའི་རིགས་འགའ་ཞིག་རང་ཉིད་གང་ལ་འཇུག་པའི་ཡུལ་དེ་ཐད་ཀར་རིག་ཅིང་ཟེར་ནས་ད། དེ་ལ་རྟོག་མེད་ཀྱི་ཤེས་པ་ཟེར། ད་ཤེས་པའི་རིགས་ལ་ཡུལ་ལ་འཇུག་ཚུལ་གཉིས་འདུག་ལབ་དགོས་རེད་ད། གཅིག་དེ་ཡུལ་ལ་ཐད་ཀར་འཇུག་དེ་ཐད་ཀར་ཞེས་པའི་དོན་དེ་ཁ་ཐུག་ཞེས་པའི་སྐད་ཆ་མ་རེད། ཡུལ་ལ་ཐད་ཀར་འཇུག་ཟེར་དེ་ཡུལ་དང་ཡུལ་ཅན་བར་དུ་ལ་དོན་སྤྱི་ཟེར་མཁན་ཅིག་ཡོད་རེད། དེ་བརྒྱུད་མི་དགོས་པ། ཡུལ་དང་ཡུལ་ཅན་བར་དུ་དོན་སྤྱི་ཨ་ནི་མ་བརྒྱུད་པའི་ཐོག་ནས་ཨ་ནི་ཡུལ་དེ་འཇུག་སོང་ན་ཐད་ཀར་འཇུག་དོན་སྤྱི་བརྒྱུད་དགོས་སོང་ན་ཨ་ནི་ཐད་ཀར་མ་ཡིན་པ་བྱས་དོན་སྤྱི་བརྒྱུད་ནས་འཇུག་འོ་འདུག་སེ་ལབ་པ་ད། ཐད་ཀར་ཟེར་དེ་རེད་སོང་བ། ཐད་ཀར་རིག་ཐད་ཀར་རིག་ཟེར་དུས་ཐད་ཀར་ཤེས་པ། ཐད་ཀར་འཛིན་པ། ཐད་ཀར་འཛིན་ཟེར་དེ་དོན་སྤྱི་དང་མ་འབྲེལ་བའི་སྒོ་ནས་འཛིན་པ། འོ། དེ་ལ་རྟོག་མེད་ཀྱི་ཤེས་པ་ཟེར། དཔེར་ན་མདུན་གྱི་བུམ་པ་མཐོང་བའི་མིག་ཤེས་ལྟ་བུ། འོ་ད་གཅིག་པ་རེད་ད། མིག་ཤེས་རྣ་ཤེས་སྣ་ཤེས་ཚང་མ། རྟོག་མེད་ཀྱི་ཤེས་པ་ཚང་མ་དེ་འདྲ་བྱས། ཡང་ཤེས་པའི་རིགས་མང་པོ་ཞིག་ཡུལ་དེ་ཐད་ཀར་སྣང་མི་ཐུབ་པར། ཡུལ་དེ་དང་ཆ་འདྲ་བའི་སྣང་ཆ་ཞིག་ལབ་དུས་དོན་སྤྱི་རེད། དོན་སྤྱི། ཡུལ་དེ་གི་འདྲ་རྣམ་ཅིག་ཡུལ་དེ་དང་འདྲ་བའི་རྣམ་པ་ཅིག་ཡུལ་དེ་དང་ཆ་འདྲ་བའི་སྣང་ཆ་ཞིག་ཟེར་དེ་རྟགས་བརྒྱབ་ནས་དོན་སྤྱི་ཟེར་བྲིས། འདྲ་རྣམ་ཟེར་བྲིས། མཁས་གྲུབ་རིན་པོ་ཆེས་གསུངས་བྱས་ན་སྒྲ་དོན། ས་ཀ་བཏགས་སྒ་ར་བཏགས་སྒྲ། ད་ན་རོ་དོ་ན་དོན། སྒྲ་དོན། རེད་སོང་ང་། དོན་སྤྱི། ད་ན་རོ་དོ་ན་དོན། ས་པ་བཏགས་སྤ་ཡ་བཏགས་སྤྱི་གུ་སྤྱི། དོན་སྤྱི། འདྲ་རྣམ། འ་ད་ར་བཏགས་འདྲ། ར་ན་བཏགས་རྣ་མ་རྣམ། འདྲ་རྣམ། ཨ་ནི་ག་རེ་ཟ། སྒྲ་དོན། ས་ཀ་བཏགས་སྒ་ར་བཏགས་སྒྲ། ད་ན་རོ་དོ་ན་དོན། འདི་ཚོ་གཅིག་པ་རེད། ཡུལ་དེ་དང་ཆ་འདྲ་བའི་སྣང་ཆ་ཞིག་གཟུང་ཡུལ་དུ་བྱས་པའི་སྒོ་ནས་ཡུལ་དེ་ལ་འཇུག་པ་ཡིན་བྱས། དེ་འདྲ་བའི་བློ་ལ་རྟོག་པ་ཟེར། ཟེར་ཡ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་འདུག་བ། རྟོག་པ་ཟེར། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་རྟོག་པ་ཟེར་དེ་རེད་མ་གཏོགས། ར་ཏ་བཏགས་རྟ་ན་རོ་རྟོ་ག་སའི་རྟོགས་ཟེར་དེ་མ་རེད། མི་འདི་ལ་པའི་རྟོགས་པའི་ཡོན་ཏན་ཞེ་པོ་ཡོད་རེད་ད་ཟེར་གྱི་དེའི་རྟོགས་པའི་ཡོན་ཏན་ཟེར་ཡ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་སའི་རྟོགས་ཟེར་དེ་རེད། བྱས་ཙང་འདི་ཚོ་སྒྲ་འདྲ་པོ་འདྲ་པོ་ཡོད་རེད་དེ། དག་ཆ་གི་ཁྱད་པར་ཆེན་པོ་ཡོད་རེད། འོ་དེ་རེད། དེ་འདྲ་ཡི་བློ་ལ་རྟོག་པ་ཟེར། ད་འདི་ར་ཏ་བཏགས་རྟོ་ག་རྟོག་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དཔེར་ན། ད་ལྟའི་དུས་སུ་ཁ་སང་གི་ཟས་དྲན་པའི་བློ་ལྟ་བུ། ད་ད་རིང་གི་དུས་ལ་ཁ་སང་གི་ཟས་དེ་ཚོ་དྲན་པའི་རྟོག་པ་ཅིག་འདུག་བ། དྲན་རྟོག་ཅིག་འདུག་བ། འོ་འདི། འོ་ད་དེ་རེད་བྱས་མཚན་གཞི། དྲན་ཤེས་དེ་ལ་ཁ་སང་གི་ཟས་དེ་དང་ཆ་འདྲ་བའི་སྣང་བ་ཞིག་འཆར་ཞིང་། དེའི་བརྒྱུད་ནས་ཁ་སང་གི་ཟས་དེ་ཡུལ་དུ་བྱས་པ་དང་དྲན་པ་ཡིན་ནོ་བྱས། ཡང་བུམ་པ་མཐོང་བའི་མིག་གི་ཤེས་པ་དེ། ད་མིག་ལ་རེད་བ་མིག་བུམ་པ་མཐོང་བའི་མིག་གི་ཤེས་པ་དེ་རྟོག་མེད་ཀྱི་ཤེས་པ་དང་། མིག་ཤེས་དེ་ཡིས་བུམ་པ་མཐོང་ཟིན་པའི་རྗེས་སུ་མིག་བཙུམ་པའི་ཚེ་ཡང་བུམ་པ་ཡིད་ལ་འཆར་ཞིང་། དེ་འདྲའི་ཡིད་ཀྱི་ཤེས་པ་ནི་རྟོག་པ་ཡིན་བྱས། བྱས་ཙང་འདི་འདྲའི་བུམ་པ་ལ་ཡང་ལྟ་བཞིན་པའི་སྐབས་ལ་ཡང་གཉིས་འདུག་བུམ་པ་ལ་མིག་གིས་ལྟ་བཞིན་པའི་སྐབས་ཀྱི་བུམ་འཛིན་མིག་ཤེས་གཅིག་དང་། བུམ་པ་ལ་མིག་གིས་བལྟས་ནས་མིག་བཙུམ་པ་ཐག་ཡིད་ལ་ཡང་ཤར་བསྡད་ཡ་གི་བུམ་པ་འཛིན་པའི་བློ་གཅིག་གཉིས་འདུག་བ། འོ་ད་དེ་གསུང་གོ་དེ་གཉིས་ཁྱད། དེ་འདྲའི་ཡིད་ཀྱི་ཤེས་པ་ནི་རྟོག་པ་ཡིན། དེ་ཡང་ཚད་མ་རྣམ་འགྲེལ་ལས། རྣམ་པར་རྟོག་དང་རྗེས་འབྲེལ་ནི། དོན་གསལ་སྣང་བ་ཅན་མ་ཡིན། ད་འདི་འདི་འདྲ་ཞིག་ཡོད་རེད། འདི་ནང་ལ་ཚད་མ་རྣམ་འགྲེལ་གྱི་ཚིག་འདི་བདེན་པ་རེད། རྣམ་པར་རྟོག་དང་ཟེར་དུས། རྟོག་པ་ལ་ཟེར་གོ་རེད། རྟོག་པ་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རྟོག་པ་དེ་བྱས། རྗེས་འབྲེལ་ནི་ཟེར་དུས་ཙམ་པ། རྣམ་པར་རྟོག་པ་དེ་ཚོ་དོན་སྤྱི་དང་རྗེས་སུ་འབྲེལ་བའི་སྒོ་ནས་ཡུལ་ལ་འཇུག་གི་ཡོད་པ་ཡིན་ཙང་། དོན་སྤྱི་བརྒྱུད་ནས་འཇུག་གི་ཡོད་པ་ཡིན་ཙང་། རྟོག་པ་དེ་ལ། དོན་དེ་གི་དོན་སྤྱི་དེ་གསལ་པོ་སྣང་གི་ཡོད་རེད་མ་གཏོགས། དོན་སྤྱི་བརྒྱུད་ནས་སྣང་ཡག་གི་དོན་དེ་གསལ་པོ་སྣང་གི་ཡོད་མ་རེད་ལབ་རེད། ད་དོན་དག་མདོར་བསྡུ་ན། བུམ་པ་འཛིན་པའི་རྟོག་པ་ལ་བུམ་པའི་དོན་སྤྱི་དེ་ཨ་ནི་གསལ་པོ་སྣང་གི་ཡོད་རེད་མ་གཏོགས། བུམ་པའི་དོན་སྤྱི་བརྒྱུད་ནས་འཇུག་ཡག་གི་བུམ་པ་དེ་གསལ་པོ་སྣང་གི་ཡོད་མ་རེད། འོ་ད་འདི་གསུང་གོ་ད། རྣམ་པར་རྟོག་དང་རྗེས་འབྲེལ་ནི། དོན་གསལ་སྣང་བ་ཅན་མ་ཡིན་ཟེར་ནས་དེ་རེད། ད་འདི་ལ་བརྟེན་ནས་མཁས་པ་འགའ་ཞིག་གིས། རྟོག་པ་ཡིན་ན་དོན་དེ་གསལ་བར་མི་སྣང་བས་ཁྱབ་ཟེར་ནས། རྟོག་པ་ཡིན་ན་དོན་གསལ་བར་མི་སྣང་བས་ཁྱབ་ཟེར་ནས་གསུང་མཁན་གཅིག་ཡོད་རེད། ད་ཡང་མཁས་པ་རིགས་གཅིག་གིས། སྦྱོར་ལམ་ཁ་ཐུག་ལ། ཨ་ནི་སྦྱོར་ལམ་དྲོད། རྩེ་མོ། བཟོད་པ། ཆོས་མཆོག་བཞི་ཡོད་རེད། སྦྱོར་ལམ་དྲོད་སོགས་བཞི་དེ་ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་ཉིད་ཀྱི་དོན་སྤྱི་གསལ་སྣང་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་ཀྱི་ཐོག་ནས་བཞི་བཤད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྟོང་པ་ཉིད་གསལ་བར་མི་སྣང་ལབ་ན་འགྲིག་གི་མི་འདུག་ཟེར་ནས་དོགས་པ་སློང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། རྟོག་པ་ཡིན་ན་དོན་གསལ་བར་མི་སྣང་བས་མ་ཁྱབ། འོ་ན་འདི་ག་རེ་ལབ་དགོས་རེད་དེ། དོན་གསལ་སྣང་བ་ཅན་མ་ཡིན་ཞེས་པ་འདི་ག་རེ་ལབ་དགོས་ལབ་ན། དོན་སྤྱི་དང་མ་འབྲེལ་བའི་དོན་གསལ་སྣང་བ་ཅན་མ་ཡིན་ཞེས་པའི་དོན་ཡིན། འོ་འདི་འདྲས་སེལ་མཚམས་བྱེད་མཁན་མཁས་པ་ཡོད་རེད། རྟོག་པ་ཡིན་ན་དོན་གསལ་བར་མི་སྣང་བས་མ་ཁྱབ། དོན་སྤྱི་དང་མ་འབྲེལ་བར་དོན་གསལ་བར་མི་སྣང་བས་ཁྱབ། འདི་འདྲས་སེལ་མཚམས་བྱེད་མཁན་ཡོད་རེད། རེད་སོང་ང་། ད་འདིའི་ཆ། རྣམ་པར་རྟོག་དང་རྗེས་འབྲེལ་ནི། དོན་གསལ་སྣང་བ་ཅན་མ་ཡིན་ཟེར། མ་རེད། མ་གཞི་དེ་ཚོ་ཏོག་ཙམ་ཁག་པོ་ཡོད་རེད། རྟོག་པ་ཡིན་ན་དོན་གསལ་བར་མི་སྣང་བས་ཁྱབ་ཟེར་ལབ་ན་ཏོག་ཙམ་ཁག་པོ་ཡོད་རེད། ཏིང་ངེ་འཛིན་སྒོམ་དུས་ཧ་གོ་གི་རེད་བ། བྱས་ཙང་ཏིང་ངེ་འཛིན་སྒོམ་དུས་དཔེར་ན་སངས་རྒྱས་ཀྱི་སྐུ་འདྲ་ཞིག་སྒོམ་གི་ཡིན་ན། རྟོག་པ་དང་པོ་དེ་དང་པོ་སྒོམ་ཡོང་དུས། ཤེས་པ་དེ་ལ་སྒྲིབ་པ་འགའ་རེ་ཡོད་ན། ཨ་ནི་ཅིག་གི་སངས་རྒྱས་ཀྱི་སྐུ་དེ་ཅིག་གསལ་པོ་མ་སྣང་ཡ་འདྲ་པོ་ཅིག་ཡིན་ན་ཡང་བླ་མ་རྣམས་ཀྱིས་ད་ག་རེ་བྱེད་ཀྱི་མ་རེད། ཁྱོད་རང་གསལ་པོ། བདག་ཅག་གི་སྟོན་པ་གསལ་པོ་སྣང་གི་འདུག་མི་འདུག་ཁྱོད་རང་དོ་སྣང་མ་སྤྲད་གནས་སྐབས་ཅིག་ཁྱེད་རང་གིས་གང་ལྟར་སེམས་དེ་དམིགས་པ་དེ་ལ་བསྡད་དགོས་ཀྱི་ཡོད་ཙང་ཟིན་ཐུབ་ན་འགྲིག་གི་རེད། གསལ་པོ་མ་ཆགས་ན་ག་ཡོད་མ་རེད། ཁྱེད་རང་དོན་དེ་ཟིན་དང་ལབ་ནས་ཨ་ནི་གསལ་པོ་ཆགས་ཀྱི་ཡོད་མ་རེད་དེ། ཨ་ནི་སེམས་དེ་དམིགས་པ་དེ་སྒང་ལ་བཞག་བཞག་དེ་ནས་ག་ལེ་ག་ལེ་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་བྱེད་ཀྱི། ཏིང་ངེ་འཛིན་སྒོམ་གྱི་སྒོམ་གྱི། ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཡོང་དུས། དང་གི་ཞི་གནས་ག་ས་ཏིང་ངེ་འཛིན་དེ་གིས་སངས་རྒྱས་ཀྱི་སྐུ་དེ་དོན་དེ་ཤར་བ་ཙམ་མ་གཏོགས་གསལ་པོ་མ་ཤར་བསྡད་མཁན་ཅིག་ག་ལེ་ག་ལེ་གསལ་རུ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 ་འགྲོ་ཡ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་རྟོག་པ་ལ་དོན་དེ་མ་གསལ་བ་ཅིག་གསལ་པོ་ཆགས་ཡ་འདུག་དེ་འདྲ་ཡིན་ཙང་རྟོག་པ་ཡིན་ན་དོན་གསལ་བར་མི་སྣང་བས་ཁྱབ་ཟེར་ནས་ལབ་ན། རྟགས་གསལ་བཏང་ཡོང་དུས་ཁག་པོ་འདུག་ལབ་ནས་ད་ག་རེ་ལབ་དགོས་པ་རེད། རྟོག་པ་ཡིན་ན་དོན་སྤྱི་དང་མ་འབྲེལ་བར་དོན་གསལ་བར་མི་སྣང་བས་ཁྱབ། གལ་ཏེ་རྟོག་པ་ལ་དོན་གསལ་བར་སྣང་མཁན་ཅིག་ཡོད་ན་ཡང་དོན་སྤྱི་དང་འབྲེལ་ནས་སྣང་རེད། འོ་འདུག་ལབ་དགོས་པ་རེད། ད་མཁྱེན་སོང་ངས། མཁས་པའི་གསུང་སྟངས་གཉིས་ཡོད་པ་དེ་ཤེས་པ་བྱས། རྣམ་པར་རྟོག་དང་རྗེས་འབྲེལ་ནི། དོན་གསལ་སྣང་བ་ཅན་མ་ཡིན་ཞེས། འོ་ཞེས་བྱས། ཞེས། ཡ། ཞེས་དང་ངོ་། ཡང་དེ་ཉིད་ལས། གསལ་བར་སྣང་བ་ཅན་བློ་གང་། དེ་ནི་རྟོག་མེད་ཟེར་དུས། དོན་སྤྱི་དང་མ་འབྲེལ་བའི་སྒོ་ནས་དོན་གསལ་བར་སྣང་བ་ཅན་གྱི་བློ་གང་ཡིན་པ་དེ་ནི་རྟོག་མེད་ཡིན་ཞེས་པའི་དོན་ཡིན། འོ་ད་དེ། དེ་ནི་རྟོག་མེད་ཅེས་ ལུང་སྔ་མས་ཡུལ་དེ་དང་དེ་སྣང་བ་ན་དོན་སྤྱི་དང་འདྲེས་ནས་སྣང་དགོས་པའི་བློ་ལ་རྟོག་པ་དང་། ལུང་ཕྱི་མས་དོན་སྤྱི་དང་མ་འདྲེས་པར་ཡུལ་ཐད་ཀར་སྣང་བའི་བློ་ལ་རྟོག་མེད་ཀྱི་ཤེས་པར་གསུངས་པ་ལྟར་རོ། ད་གསལ་པོ་རེད་སོང་ཨ། ད་གཞུག་མ་གང་ལྟར་ཨེ་འདྲ་ལབ་ན་རྩོད་པ་ག་རེ་ཡིན་ནའི་རྒྱབ་སྲིད་ཀྱི་རེད་དེ། རྡོག་རྡོག་དེ། དོན་སྤྱི་དང་འབྲེལ་བའི་སྒོ་ནས་ཡུལ་སྣང་མཁན་གྱི་བློ་དེ་ལ་རྟོག་པ་ཟེར་གྱི་ཡོད་ལབ། དོན་སྤྱི་དང་མ་འབྲེལ་བའི་སྒོ་ནས་ཡུལ་སྣང་མཁན་གྱི་བློ་དེ་ལ་རྟོག་མེད་ཀྱི་ཟེར་གྱི་ཡོད་འདུག་ཕར་ལབ་བཞག་ན་ཨ་ནི་ཏག་ཏག་ཁྱབ་པ་འཁོར་ནས་འགྲོ་བསྡད་ཀྱི་རེད་བ། དེ་རེད། ད་འདི་ཡིན་ཙང་། སངས་རྒྱས་ཀྱི་ས་ལ་ཡར་སླེབས་ཡོང་དུས་རྟོག་པ་མེད་ལབ་དགོས་རེད། བྱས་ཙང་སངས་རྒྱས་ཀྱི་ས་ལ་དོན་སྤྱི་ཟེར་མཁན་དེ་ཡོད་མ་རེད། སངས་རྒྱས་ཀྱི་ས་ལ་ཨ་ནི་ཡུལ་དེ་དང་དེ་གི་དོན་སྤྱི་སྣང་བའི་སྒོ་ནས་ཨ་ནི་ཡུལ་ལ་འཇུག་པའི་བློ་དེ་ཡོད་མ་རེད། དེ་མེད་ཙང་སངས་རྒྱས་ཀྱི་ས་ལ་ཤེས་པ་ཡིན་ན་རྟོག་མེད་ཡིན་པས་ཁྱབ་ཟེར་ནས་འོ་དེ་འདྲས་གསུང་དགོས་ཀྱི་རེད། འོ་ད་དེ་རེད། འོ་དེ་རེད། ད་འདི་དང་འབྲེལ་ནས་དེ་ནི་དོགས་གཅོད་ཆེན་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། རྟོག་པ་དེ་སྤང་བྱ་ཡིན་དང་མིན་རྩོད་པ་རྒྱག་དགོས་པ་རེད་ད། རྟོག་པ་སྤང་བྱ་རེད་མ་རེད། སངས་རྒྱས་ཀྱི་ས་ན་རྟོག་པ་མེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད། རྟོག་པ་འདི་གིས་གཅིག་གནོད་ཀྱི་ཡོད་རེད་པས། ཨ་ནི་རྟོག་པ་འདི་གིས་ཨ་ནི་སོ་སོའི་གི་ཉམས་ལེན་དང་ཨ་ནི་ཤེས་བྱ་མཐོང་བ་དང་དེ་འདྲས་ལ་ཡ་གནོད་ཀྱི་ཡོད་ན། ཨ་ནི་རྟོག་པ་དེ་གནོད་བྱ་རེད་འདུག་བ། གནོད་བྱ་ཡིན་ན་གནོད་བྱེད་ཀྱི་བློ་གཅིག་དགོས་རེད་བ། ཨ་ནི་དེ་འདྲས་དེ་འདྲས་བྱས་ནས་དེ་ནས་སྤང་བྱ་དང་སྤོང་བྱེད་གནོད་བྱ་དང་གནོད་བྱེད་དེ་འདྲས་རྟགས་གསལ་མང་པོ་བཏང་གི་ཡོད་རེད་ད། རེད་སོང་བ། འོ་ད་དེ་རེད། ད་རང་ལུགས་ལ་རྟོག་པ་སྤང་བྱ་མ་ཡིན་ལབ་པ། རྟོག་པ་སྤང་བྱ་མ་ཡིན་ལ། རྟོག་པ་སྤང་བྱ་ཡིན་ལབ་ན་བྱང་ཆུབ་ཀྱི་སེམས་མའི་རྟོག་པ་རེད། སོ་སོ་སྐྱེ་བོ་ཟེར་དགོས་ད། སེམས་ཅན་གྱི་རྒྱུད་ཀྱི་ཨ་ནི་ཐབས་ཀྱི་ཆ། བྱང་ཆུབ་ཀྱི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚང་མ་རྟོག་པ་རེད། འོ་དེ་ཚོ་ཚང་མ་སྤང་བྱ་ཡིན་པ་ཐག་ས་རྟགས་གསལ་བཏང་ཡག་གི་ཨ་ནི་འདི་ཡོང་གི་ཡོད་རེད། འོ་ད་དེ་འདྲ་རེད། འོ་ད་འདི་རེད། ད་འདི་འདྲ་ཡིན་པ་ཡིན། ཨ་ནི་འདི་མ་གོ་བས། བདེན་བཞི་མི་རྟག་སོགས་16ཐོག་མར་རྟོགས་མཁན་གྱི་རྟོག་པ་ག་ས་བློ་དེ་རྟོག་པ་རེད། དོན་དག་མདོར་བསྡུས་ན་གང་ཟག་གི་བདག་མེད་དང་སྟོང་ཉིད་ཡིན་ན་ཡང་དེ་རྟོགས་མཁན་གྱི་བྱང་ཆུབ་སེམས་དཔའ་སྦྱོར་ལམ་ཆོས་མཆོག་མན་ཆད། བྱང་ཆུབ་སེམས་དཔའ་སྦྱོར་ལམ་ཆོས་མཆོག་མན་ཆད་ཀྱི། ད་བྱང་ཆུབ་སེམས་དཔའ་ཡིན་གཅིག་མིན་གཅིག་ལབ་དགོས་མ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་ཡི་ནང་ནས། མཐོང་ལམ་མན་ཆད་ལབ་དགོས་རེད། མཐོང་ལམ་མན་ཆད་ཀྱི་བདག་མེད་དང་སྟོང་ཉིད་རྟོགས་པའི་བློ་ཡིན་ན་རྟོག་པ་ཡིན་པས་ཁྱབ་རེད། རྟོག་པ། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཡང་སྤང་བྱ་ཡིན་པ་ཐག་ས་རྟགས་གསལ་བཏང་ཡོང་དགོས་རེད། འོ་ད་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ད་ལྟ་འདི་བྱས། ལུང་ཕྱི་མའི་དོན་ད་འདི་འགྲིག་སོང་། ད་འདི་ཞུ་གི་དེ། སྤྱིར་རྟོག་པའི་ངོ་བོ་འཇུག་ཚུལ་ནི། ད་རྟོག་པའི་ངོ་བོ་ག་འདྲ་རེད་ཟེར། ཚད་མ་རྣམ་འགྲེལ་ལས། ཤེས་གང་གང་ལ་སྒྲ་དོན་འཛིན། ཨོ་ཡ། དེ་ནི་དེ་ལ་རྟོག་པ་ཡིན་ཞེས། ཤེས་པ་གང་ཡུལ་གང་ལ་ལྟོས་ཏེ་དེ་ཡི་སྒྲ་དོན་ཏེ། ཏག་ཏག་སླེབས་སོང་ཨ། དེ་སྒྲ་དོན་ཟེར་ལ་སྤེན་ཚིག་གི་རྟགས་ཡོད་ཙང་། སྒྲ་དོན་ཟེར་ཡ་དེ་སྒྲ་ཡི་དོན་ལབ་རྒྱུ་ཡོད་མ་རེད། སྒྲ་དོན་ཟེར་ཡ་དེ་ཨ་ནི་སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་ལ་སྣང་བའི་སྣང་བ་དེ་ལ་སྒྲ་དོན་ལབ་རེད། ཚིག་གི་བཤད་པ། རྡོག་རྡོག་ག་རེ་ལབ་དགོས་རེད། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་ལ་ཟེར་དགོས་རེད་ད། སྒྲ་དོན་ཞེས་པ་དེ་དོན་སྤྱི་ལ་ཟེར་རེད། སྒྲ་དོན་དང་དོན་སྤྱི་དོན་གཅིག་རེད་སོང་ཨ། ཨོ། ད་འདི་ཡིན་དུས། ཤེས་པ་གང་ཡུལ་གང་ལ་ལྟོས་ཏེ་དེ་ཡི་སྒྲ་དོན་ཏེ། སྤྱི་གཟུང་ཡུལ་སྤྱི་ལབ་སོང་། སྤྱི་ཡང་ལབ་ཀྱི་རེད། དོན་སྤྱི་ཡང་ལབ་ཀྱི་རེད། སྤྱི་ཡང་ལབ་ཀྱི་རེད། སྤྱི་གཟུང་ཡུལ་དུ་བྱས་ནས་འཛིན་པའི་ཤེས་པ་དེ་ནི་ཡུལ་དེ་ལ་རྟོག་པར་གསུངས་ལབ་པ་རེད་ད། རེད་སོང་ཨ། ཡུལ་དེ་ལ་རྟོག་པར་གསུངས་ལབ། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི་གནད་འགག་གཅིག་དེ་དེ་སོ་དེ་འོག་ལ་ཡོད་ན་མེད་ན། འོ་ད་ཨ་ལེ་མར་ཅིག་འགྲོ་ད། དེས་ན་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་ཡིན་ལ། ད་དེ་འདུག་བ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དེ་རྟོག་པའི་མཚན་ཉིད་ཡིན་ལ་རེད། ད་སྒྲ་དོན་འདྲེས་རུང་དུ་འཛིན་ཟེར་དེ་ལ་མཁས་པའི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་ཡོད། ད་འདི་ཨ་ལེ་དེ་ག་རེ་རྒྱག་འདུག་འདྲེས་རུང་ཞེས་སྨོས་པའི་དོན་ནི་ཟེར། འདྲེས་རུང་ལབ་ཡ་དེ། སྒྲ་དོན་འདྲེས་རུང་ཟེར་ག་རེ་བྱས་ནས་ལབ་རེད་ཟེར་ན། འདྲེས་རུང་ཞེས་སྨོས་པའི་དོན་ནི། བརྡ་ལ་མ་བྱང་བའི་བྱིས་པ་ལྟ་བུའི་རྒྱུད་ཀྱི་རྟོག་པས་སྒྲ་སྤྱི་དང་དོན་སྤྱི་གང་རུང་ཡུལ་དུ་བྱས་ཀྱང་གཉིས་ཀ་ཚོགས་པ་ཡུལ་དུ་མི་བྱེད། ཨོ། ཨ་ལས་དེ་ཞུ་བ། ཡུལ་དུ་མི་བྱེད་པས། སྒྲ་དོན་འདྲེས་པར་མི་འཛིན་ཀྱང་འདྲེས་རུང་དུ་འཛིན་པ་ཡིན་པར་གསུངས་བྱས། སྒྲ་དོན་འདྲེས་པར་མི་འཛིན་ཀྱང་ འདྲེས་རུང་དུ་འཛིན་པ་ཡིན་པར་གསུངས། འོན་ཀྱང་གཞུང་འགའ་ཞིག་ཏུ། ཨ་ལོ་འོ་ད་དེ་རེད། མཁས་པའི་བཤད་སྟངས་གཉིས། འོན་ཀྱང་གཞུང་འགའ་ཞིག་ཏུ་སྒྲ་དོན་ཞེས་པ་ནི་བློ་ལ་ཤར་བའི་སྤྱི་ཉིད་ལ་འཇོག་གི། སྒྲ་སྤྱི་དང་དོན་སྤྱི་ཞེས་སོ་སོར་ཕྲལ་ནས་ཕྱེ་རྒྱུ་མིན་པར་ཡང་གསུངས་བྱས། ད་ང་ལ་གཅིག་གཟིགས་དང་རེད་བ། ད་དཔེར་ན་ངས་དེ་ལག་པ་ལ་སྨྱུ་གུ་གཅིག་ཟིན་འདུག་བ། སྨྱུ་གུ། དེ་ད་དེ་པེན་སིལ་ར་སྨྱུ་གུ་རེད་བ། ད་སྨྱུ་གུ། བྱས་ཙང་ད་འདི་ལ་སྨྱུ་གུ་བྱས། ད་སྨྱུ་གུ་འཛིན་པའི་རྟོག་པ་ཅིག་སྐྱེས། སོ་སོའི་རྒྱུད་ལ་སྨྱུ་གུ་འཛིན་པའི་རྟོག་པ། ད་སྨྱུ་གུ་འཛིན་པའི་རྟོག་པ་དེ་ལ་ཨ་ནི་མིང་ག་རེ་བཏགས་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་པ་རེད་ད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་རེད། ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་པ་ཡིན་ན། ད་ག་རེ་བྱས་ནས་སྨྱུ་གུ་འཛིན་པའི་རྟོག་པ་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་ཟེར་ག་ཅི་ལབ་རེད། སྒྲ་དོན་འདྲེས་པར་འཛིན་ལབ་ན་འགྲིག་གི་རེད་བ། སྒྲ་དོན་འདྲེས་རུང་འཛིན་ག་རེ་བྱས་ནས་ལབ་པ་རེད་ཟེར་ནས་ད་ལབ་དུས། བྱས་ཙང་ད་མཁས་པའི་བཤད་སྟངས་གཉིས་ལས་ཡིན་པ་རེད། ད་མཁས་པའི་བཤད་སྟངས་གཅིག་དེ་སྔོན་ལ་ཞུ་གི་ཡིན་ད་རེད་བ། མཁས་གྲུབ་རིན་པོ་ཆེ། ད་མཁས་གྲུབ་རིན་པོ་ཆེ་གིས་གསུང་ཡ་བྱས་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཞེས་པའི་དོན་དག་ག་འདྲས་གོ་དགོས་རེད་ལབ་ན། སྒྲ་དོན་འདྲེས་པ། འདྲེས་རུང་དབྱེ་བ་ག་ཡོད་མ་རེད་ད། ད་ག་རེ་རེད་ལབ་ན། སྒྲ་དོན་ཟེར་ཁོ་རང་ཆོས་ཅན་གཅིག་ལ་བཞག་སྒྲ་དོན་ཟེར་དུས་དོན་སྤྱི་རེད་ལབ་ད། ད་དཔེར་ན་ད་སྨྱུ་གུ་འཛིན་པའི་རྟོག་པ་ལ་ཆ་ན། སྨྱུ་གུ་འཛིན་པའི་རྟོག་པ་ལ་སྣང་ཡས་ཀྱི་སྒྲ་དོན་ག་རེ་རེད། སྨྱུ་གུ་གི་དོན་སྤྱི་དེ་རེད། སྨྱུ་གུ་གི་དོན་སྤྱི་བྱས་ཙང་སྒྲ་དོན་བྱས། འདྲེས་རུང་འདྲེས་པར་འཛིན་ཟེར་དེ་ག་འདྲ་རེད། སྨྱུ་གུ་དོན་སྤྱི་དེ་དང་སྨྱུ་གུ་གཉིས་འདྲེས་པའི་ཐོག་ནས། ཨ་ནི། སྨྱུ་གུ་འཛིན་པའི་རྟོག་པ་གིས་སྨྱུ་གུ་འཛིན་གྱི་རེད་ལབ་རེད། ད་འདི་ཟེར་དུས་སྒྲ་དོན་འདྲེས་རུང་འཛིན། འདྲེས་པར་འཛིན་གཅིག་པ་རེད་ད། ད་འདྲེས་རུང་འཛིན་འདྲེས་པར་འཛིན་ཟེར་དེ་ག་རེ་འཛིན་རེད། སྨྱུ་གུ་འཛིན་པའི་རྟོག་པས་ལབ་རེད། སྨྱུ་གུ་འཛིན་པའི་རྟོག་པས་སྨྱུ་གུའི་དོན་སྤྱི་དེ་དང་སྨྱུ་གུ་གཉིས་འདྲེས་ནས་སྨྱུ་གུ་འཛིན་པ། འོ་དེ་འདྲས་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་ལབ་པ་རེད། ད་འདི་གོ་བདེ་དེ་རེད་འདུག་བ། གོ་བདེ་དེ་རེད་འདུག་བ། ད་འདི་ཟེར་ཡོང་དུས་ཨ་ལེ་སྔོན་ལ་འགྲིག་གི་འདུག་དང་པོ་འདི་གཅིག་བཞག་ད་འདི་འདྲས་ཁྱེད་རང་ཚོ་འདི་སེམས་ཁམས་རིག་པ་ལ་དོ་སྣང་ཡོད་མཁན་ཡིན་ན། ད་ཡང་སྒྲ་དོན་འདྲེས་རུང་གི་འགྲེལ་བཤད་གཅིག་དེ་མཁས་པ་ཆེན་པོ་ཨ་ནི་རྒྱལ་དབང་དགེ་འདུན་གྲུབ་ཀྱིས། རྒྱལ་དབང་དགེ་འདུན་གྲུབ་ཀྱིས་མཛད་བཞག་པའི་ཚད་མ་རིགས་རྒྱན་ཟེར་ཆོག་རེད། དེ་ཁྱེད་རང་ཚོ་གཟིགས་དང་། ཚད་མ་རིགས་རྒྱན་ནང་ལོགས་ལ་སྒྲ་དོན་འདྲེས་རུང་དུ་འཛིན་ལབ་ཡ་དེ་ག་འདྲའི་འགྲེལ་བཤད་རྒྱག་ཡོད་རེད་ལབ་ན། སྒྲ་དོན་འདྲེས་རུང་ལབ་དགོས་རེད་ག་ས་ལབ་ཡ་ལ་ཨ་ནི་གོ་རྒྱུ་ཆེན་པོ་ཡོད། ག་རེ་གོ་རྒྱུ་ཡོད་ལབ་ན། སྤྱིར་བཏང་བདེན་པ་རེད། སྨྱུ་གུ་བྱས། སྨྱུ་གུ་འཛིན་པའི་རྟོག་པ། ད་སྨྱུ་གུ་འཛིན་པའི་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ་ཅིག་སྐྱེ་གི་ཡོད་རེད། བྱས་ཙང་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ་དེ་ལ་སྤྱི་ཟེར་གི་རེད། སྤྱི། རེད་སོང་། སྤྱི་ཟེར་གི་རེད། སྤྱི་ཟེར། ད་སྨྱུ་གུ་འཛིན་པའི་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ། རྟོག་པ་ལ་སྣང་བའི་སྣང་བ་དེ་ལ་གཉིས་འདུག་གསུང་གི་རེད་ད། རྒྱལ་དབང་དགེ་འདུན་གྲུབ་ཀྱིས་བྱས་ན་གཉིས་འདུག་གཉིས་ག་འདྲས་འདུག་ལབ་པ་ཡིན་ན། འགའ་ཤས་སྨྱུ་གུ་ཟེར་མཁན་གྱི་མིང་ཁོ་རང་མ་ཤེས་མཁན་ཡོད་རེད། དེ་ག་རེ་རེད་ལབ་ན་གང་ཤེས་ལབ། ཡིན་ནའི་མིག་གིས་ཁོ་མཐོང་། མཐོང་བ་ནང་བཞིན་རྟོག་པ་ལ་དོན་དེ་ཏག་ཏག་ཅིག་འཛིན་མཁན་ཅིག་འདུག་བ། རེད་བ། སྒྲ་ཤེས་ཀྱི་ཡོད་མ་རེད་ད། སྒྲ་ཤེས་ཀྱི་ཡོད་མ་རེད་ད། ད་ངེད་ཀྱིས་དཔེར་ན་ད་དུང་གོ་བདེ་པོ་ཅིག་ལབ་པ་ཡིན་པ་ཡིན་ན། འདི་ལ་རྒྱ་གར་དབྱིན་ཇི་སྐད་ལ་པེན་ལབ་ཀྱི་རེད། ག་རེ་ཟ། པེན་སིལ་ལབ་ཀྱི་རེད། པེན་སིལ་ལབ་ཀྱི་རེད་བ། ད་འདི་ལ་རྒྱ་གར་དབྱིན་ཇི་སྐད་ལ་པེན་སིལ་ལབ་ཀྱི་རེད་བ། ད་ང་རང་ཚོ་དབྱིན་ཇི་ཚིག་གཅིག་ཡང་མ་ཤེས་མཁན་ཅིག་ཡིན་ན། ཁོ་ལ་ཡ་པེན་སིལ་འཁྱེར་ཤོག་ལབ་ན་ཕལ་ཆེར་ཁོ་མགོ་འཐོམ་བསྡད་ཀྱི་རེད་ད། ཧ་གོ་གི་མ་རེད། ད་ཡིན་ནའི་ཁོ་ལ་མཛུ་གུ་བཙུགས་ནས་པེན་སིལ་ཡིན་མཁན་གྱི་མཛུ་གུ་བཙུགས་ནས་ཕ་གི་འདི་འཁྱེར་ཤོག་ལབ་ན་ཁོས་ཏག་ཏག་འཁྱེར་ནས་སྤྲད་ཀྱི་རེད། དེ་ཡིན་དུས་པེན་སིལ་པེན་སིལ་ཞེས་པའི་སྒྲ་འཇུག་ས་གི་དོན་དེ་ཁོ་རྟོག་པ་ལ་སྣང་བསྡད་འདུག་བ། དེ་འདྲ་ཡིན་ཙང་འོ་དེ་དོན་དེ་རྟོག་པ་ལ་སྣང་བའི་སྣང་བ་དེ་ལ་དོན་སྤྱི་ཟེར། རེད་སོང་བ། ད་འདི་ལ་པེན་སིལ་རེད་ཟེར་ནས་སྒྲ་སྦྱར་ནས་པེན་སིལ་ཞེས་པའི་སྒྲ་དེ་ཤེས་པའི་ཐོག་ནས་ཡང་པེན་སིལ་གྱི་དོན་རྟོག་པ་ལ་སྣང་བའི་སྣང་བ་ཅིག་ཡོད་རེད་བ། དེ་རྟོག་པ་ལ་སྣང་བའི་སྣང་བ་དེ་ག་རེ། དོན་སྤྱི་དང་སྒྲ་སྤྱི་གཉིས་ཀ་རེད། པེན་སིལ་ཟེར་མ་ལབ་ནས་འདི་འཁྱེར་ཤོག་ལབ་ན་ཡང་ཁོས་འཁྱེར་ཐུབ་ཀྱི་རེད། འདི་མིག་མ་མཐོང་ན་ཡང་ད་གིན་པེན་སིལ་ཨེ་འདྲ་ཅིག་ཡོད་བ་འཁྱེར་ཤོག་ལབ་ན་སྒྲ་དེ་ལ་བརྟེན་ནས་ཏག་ཏག་ཁོས་འདི་འཁྱེར་འོང་རེད། བྱས་ཙང་དེ་ཡིན་དུས་རྟོག་པ་ལ་སྣང་བའི་སྣང་བ་ལ་སྒྲ་དང་འབྲེལ་བསྡད་པའི་སྣང་བ་གཅིག་སྒྲ་དང་མ་འབྲེལ་བའི་སྣང་བ་གཅིག་གཉིས་འདུག་སྒྲ་དང་མ་འབྲེལ་བའི་སྣང་བ་དེ་དོན་སྤྱི། སྒྲ་དང་འབྲེལ་བའི་སྣང་བ་དེ་སྒྲ་སྤྱི། ད་རག་སོང་བས། སྒྲ་སྤྱི་འདི་ཡིན་དུས། སྒྲ་དོན་འབྲེལ་རུང་། སྒྲ་དོན་ཞེས་པའི་སྒྲ་དེ་གི་སྒྲ་སྤྱི། དོན་དེ་གི་དོན་སྤྱི། ད་སྒྲ་དང་དོན་སྤྱི་གཉིས་ཁྱེར་ཡོང་ནས་རྟོག་པ་གི་ཡུལ་ལ་འཇུག་དུས་མཚམས་མཚམས་སྒྲ་སྤྱི་དང་དོན་སྤྱི་གཉིས་ཀྱི་ནང་ནས་སྒྲ་སྤྱི་མེད་པ་བྱས་དོན་སྤྱི་དང་འབྲེལ་ནས་འཇུག་མཁན་ཡོད་རེད། སྒྲ་སྤྱི་དང་འབྲེལ་ནས་འཇུག་ན་དོན་སྤྱི་དང་འབྲེལ་ནས་འཇུག་པས་ཁྱབ་རེད། དོན་སྤྱི་དང་འབྲེལ་ནས་འཇུག་ན་སྒྲ་སྤྱི་དང་འབྲེལ་ནས་འཇུག་པས་མ་ཁྱབ་རེད། སྒྲ་མ་ཤེས་མཁན་ཡོད་རེད་བ། དེ་འདྲ་ཡིན་ཙང་རྟོག་པའི་མཚན་ཉིད་ལ་སྒྲ་དོན་འབྲེལ་རུང་འཛིན་པ་ལབ་དགོས་རེད་ཟེར། ཡིན་གཅིག་མིན་གཅིག་སྒྲ་དོན་འདྲེས་པ་འཛིན་པ་ལབ་ན་འགྲིག་གི་མ་རེད། སྒྲ་སྤྱི་སྣང་བ་མེད་མཁན་ཡོད་རེད་གསུངས་རེད། གོ་རྒྱུ་འདུག་བ། རེད་བ། སྒྲ་མ་ཤེས་མཁན་ཡོད་རེད་ལབ་པ་རེད། དཔེར་ན་བྱིས་པའི་རྒྱུད་ཀྱི་ཨ་ནི་བུམ་པ་འཛིན་པའི་རྟོག་པ་ལབ་པ་ཡིན་ན། བུམ་པའི་ཐ་སྙད་མ་ཤེས་པའི་གང་ཟག་གི་རྒྱུད་ཀྱི་བུམ་པ་འཛིན་པའི་རྟོག་པ་ལབ་ན། ཁོ་ལ་བུམ་པའི་སྒྲ་སྤྱི་ཡོད་མ་རེད། བུམ་པའི་དོན་སྤྱི་ཡོད་རེད་ཁོའི་རྟོག་པ་ལ། མཁྱེན་སོང་ང་། འོ་འདི་ཡིན་ཙང་སྒྲ་དོན་འབྲེལ་རུང་དུ་འཛིན་པའི་ཞེན་རིག་ཟེར་དགོས་རེད་ལབ་རེད། གོ་རྒྱུ་འདུག་བ། གོ་རྒྱུ་འདུག་བ། འོ་ད་དེ་རེད། ཚད་མ་རིགས་རྒྱན་ནང་ལ་གཟིགས་ཨ། འོ་ད་གནད་འགག་དེ་དེ་འདྲ་ཅིག་ཡོད་རེད། འོ་ད་འདུག་སེ་བྱས་ནས་སྒྲ་སྤྱི་དང་དོན་སྤྱི་ཞེས་སོ་སོར་ཕྲལ་ནས། འདི་རེད། ད་འདི་འགྲིག་སོང་ཡ། འོ་ད་དེ་འགྲིག་སོང་། འདི་འགྲིག་སོང་། འགྲིག་སོང་ད། དེ་བྱས། ཨ་ནི་ཡང་ཁྱེད་རང་ཚོ་སྐབས་རེ་ཡང་འདི་འདྲ་ཡོད་རེད། སེམས་ཁམས་རིག་པ་སྦྱང་འདོད་ཡོད་པ་བྱས། དཔེ་ཆ་སོ་སོ། དཔེར་ན་མཁས་གྲུབ་རིན་པོ་ཆེའི་གསུང་འདི་མཁས་གྲུབ་ཀྱི་གསུང་ནང་ལ་སྔོག་དགོས་རེད་བ། དཔེར་ན་ང་རང་ཚོ་ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ། ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ནང་འགྲོ་གི་རེད་བ། ད་ཡང་ཚད་མ་རིགས་རྒྱན་ནང་ལ་ག་ས། རྒྱལ་དབང་དགེ་འདུན་གྲུབ་ཀྱི་དགོངས་པ་དེ་ཚད་མ་རིགས་རྒྱན་སྔོག་དགོས་རེད་བ། ད་དེ་འདྲའི་དཔེ་ཆ་དང་ཨེ་འདྲའི་དཀའ་ངལ་ཡོད་ན། ཚང་མ་ཚུར་རུག་རུག་བྱས་བཞག་པའི་སེམས་ཁམས་རིག་པའི་གི་གནད་འགག་ཚུར་རུག་རུག་བྱས་བཞག་པ། རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་བློ་རིག་ཉེར་མཁོ་ཀུན་འདུས་ཟེར་ཅིག་ཡོད་རེད། འོ་འདི་ཨ་ནི་རང་རྒྱུད་པ་མན་ཆད་ཀྱི་བློ་རིག་ཆ་ཚང་བསྡོམས་དེ་ནང་ལ་ཡོད་རེད། དེ་ནས་ཡང་བློ་རིག་གོང་མ་ཟེར་མཁན་ཅིག་ཡོད་རེད། དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བློ་རིག་དེ་ཡོད་རེད། ཁོང་ཚོ་བློ་རིག་འདི་གཉིས་དེང་སང་དཔེ་ཆ་གཅིག་ནང་ལ་པར་རྒྱག་ཡོད་རེད། རིགས་ལམ་སློབ་གཉེར་ཁང་གི། འོ་དེ་དཔེ་ཆ་གཅིག་ཉོས་བཞག་ན་སེམས་ཁམས་རིག་པའི་གི་ཤེས་ཚད་ཤེས་ཡོན་སྦྱང་དགོས་ཡ། ད་ཧ་ལམ་80%་90%་འདི་ནང་ཡོད་རེད། དཔེ་ཡག་པོ་ཡོད་རེད། རེད་བ། འོ་འདུག་སེ་གནང་རྒྱུ་བྱས། འོ་འདི་ནང་ལ་རྒན་གྱིས་གཉིས་ཀ་གསུངས་ཡོད་རེད། འོ་འདུག་སེ་བྱས། སྒྲ་སྤྱི་དང་དོན་སྤྱི་ཞེས་སོ་སོར་ཕྲལ་ནས་འཆད་རྒྱུ་མིན་པར་གསུངས། འདི་འགྲིག་སོང་། ད་འདི་ནས་འདི་ཞུ་གི་དེ་ལ། 244་ཐིག་ཕྲེང་དང་པོ། རྟོག་པ་ལ་དབྱེ་ན་ས། རྟོག་པ་དོན་མཐུན་དང་དོན་མི་མཐུན་གཉིས་ཡོད་ལབ་རེད། ད་འདི་ཚོ་སློབ་སྦྱོང་བྱས་གལ་ཆེན་པོ་རེད་ཤག་སློབ་སྦྱོང་ཟེར་མཁན་དེ་མ་བྱས་ན། ཨ་ནི་འཁྲུག་འགྲོ་གི་རེད། བྱས་ཙང་ཀ་དངོས་གནས་བྱས་ཡིན་ན་རྟོག་པ་འདི་ཚོ་ཚང་མ་འཁྲུལ་པ་ཡིན་ཟེར་གྱི་ཡོད་རེད་ད། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ཡིན་ན་རྟོག་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་རེད། ག་རེ་བྱས་ནས་ཟེར་ན་རྟོག་པ་ཡིན་ན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་དོན་གཉིས་གཅིག་ཏུ་འདྲེས་ནས་སྣང་གི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་གཅིག་ཏུ་འདྲེས་ཡོད་མ་རེད། བྱས་ཙང་རྟོག་པ་ཁོ་རང་གིས་འཁྲུལ་ནས་གཅིག་ཏུ་འདྲེས་ནས་སྣང་གི་ཡོད་རེད་བ། དེ་ཡིན་ཙང་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། ཁྱབ་སྟེ་རྟོག་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་པའི་ཕྱིར། རྟོག་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་སྟེ་རྟོག་པ་ཡིན་ན་རང་གི་སྣང་ཡུལ་དོན་སྤྱི་དེ་ཉིད་དོན་མ་ཡིན་བཞིན་དུ་དོན་དུ་སྣང་བས་ཁྱབ་པའི་ཕྱིར། འདིར་ད་རྡོག་རྡོག་རྟོག་པ་ཡིན་ན་དོན་སྤྱི་དོན་དུ་སྣང་བས་ཁྱབ། རྟོག་པ་ཡིན་ན་དོན་སྤྱི་དོན་དུ་སྣང་བས་ཁྱབ་ཙང་རྟོག་པ་ཡིན་ན་ཨ་ནི་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་ལབ་པ་རེད་ད། འགྲིག་སོང་བས། རེད་སོང་ཨ། ད་ཡང་རྟོག་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ། འཁྲུལ་པ་ཡིན་པས་ཁྱབ་ཟེར་གི་ཟེར་གི་ལ་ཡང་རྟོག་པ་ལ་དོན་མཐུན་གཅིག་དང་དོན་མི་མཐུན་གཉིས་ཡོད་ལབ་དུས་ད་ག་རེ་ཟེར་གི་ཡོད་ན་བསམ་སྲིད་ཀྱི་རེད། བྱས་ཙང་དེ་ཡིན་དུས། བློ་དེ་འཁྲུལ་མ་འཁྲུལ་དེ་རང་གི་སྣང་ཡུལ་ལ་འཁྲུལ་མ་འཁྲུལ་བལྟ་དགོས་རེད། བློ་དེ་ཡང་དག་པ་དང་ཡང་དག་པ་མ་ཡིན་པ། དོན་མཐུན་དང་དོན་མཐུན་མ་ཡིན་པ་དེ་རང་གི་འཇུག་ཡུལ་ལ་འཁྲུལ་མ་འཁྲུལ་བལྟ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ལབ་ཡ་དེ་སྣང་ཡུལ་ལ་འཁྲུལ་བའི་ཆ་ནས་བཤད་དགོས་རེད། དོན་མཐུན་དང་དོན་མི་མཐུན་ཟེར་ཡ་དེ་འཇུག་ཡུལ་ལ་འཁྲུལ་དང་མ་འཁྲུལ་གྱི་ཐོག་ནས་བཤད་དགོས་ཡོད་རེད། རེད་སོང་ང་། བྱས་ཙང་དབྱེ་བ་ཕྱེ་དགོས་ཀྱི་འདུག་བ། ད་བྱས་ཙང་དཔེ་ཆ་མ་བལྟས་ན་འདི་འཁྲུག་འགྲོ་གི་རེད་བྱས། ཡང་འདི་འཁྲུག་གི་ཡོད་མ་རེད། རྟོག་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་ཟེར་དུས་དོན་སྤྱི་དོན་དུ་སྣང་བས་ཁྱབ་ལབ་དགོས་རེད། དོན་སྤྱི་དོན་དུ་སྣང་། དོན་སྤྱི་དོན་དུ་མ་འཛིན་ལབ་དགོས་རེད། མཁྱེན་སོང་ང་། དོན་སྤྱི་དོན་དུ་སྣང་། དོན་སྤྱི་དོན་དུ་མ་འཛིན་ལབ་དགོས་རེད་ད། ད་གནད་འགག་ཞིབ་ཆ་ཆེན་པོ་རེད་དེ། ད་དོན་སྤྱི་དོན་དུ་འཛིན་ཡ་ད། ཨ་ནི་ག་རེ་ཡིན་གོ། དཔལ་ལྡན་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ནང་ལོགས་ལ། ཨ་ནི་ རྟོག་པ་འདི་གས་འདི་སྤྱི་འཛིན་གྱི་བློ་ཡིན་པ་གསུངས་འདུག་བ། འོ་དེ་ལབ་སྲིད་ཀྱི་རེད། དཔེ་ཆ་ཚིག་ཁོ་རང་ཡོད་རེད། སྤྱི་འཛིན་གྱི་ནི་བློ་ཟེར་གྱི་ཡོད་རེད། བྱས་ཙང་འདི་སྤྱི་འཛིན་གྱི་བློ་ཞེས་པའི་སྤྱི་འཛིན་ཟེར་ཡ་དེ་སྤྱི་ཁོ་རང་འཛིན་པའི་སྐད་ཆ་མ་རེད། སྤྱི་དང་འབྲེལ་ནས་དོན་འཛིན་པའི་བློ་ཡིན་པའི་ཆ་ནས་སྤྱི་འཛིན་གྱི་བློ་ལབ་རེད་ད། སྤྱི་དང་འབྲེལ་ནས་ལབ་རེད་ད། སྤྱི་དང་འབྲེལ་ནས་དོན་འཛིན་པའི་བློ་ཡིན་པའི་ཆ་ནས་སྤྱི་འཛིན་གྱི་བློ་དེ་ལབ་རེད་མ་གཏོགས། ད་དོན་དག་མདོར་བསྡུས་ན་སྤྱི་དེ་དོན་སྤྱི་རེད་བ། དོན་སྤྱི་དང་འབྲེལ་ནས་དོན་འཛིན་པའི་བློ་ཡིན་ཙང་སྤྱི་འཛིན་གྱི་བློ་ལབ་རེད་མ་གཏོགས། བློ་རྟོག་པ་ཁོ་རང་གིས་དོན་སྤྱི་འཛིན་ལབ་ཀྱི་ཡོད་མ་རེད། དོན་སྤྱི་འཛིན་ལབ་ཚར་ན་རང་གི་འཇུག་ཡུལ་ལ་འཁྲུལ་ལབ་དགོས་ཡ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་འགྲིག་གི་ཡོད་མ་རེད། ད་གང་ལྟར་འདི་དབྱེ་བ་ཅིག་ཕྱེ་ཨ། བློ་དེ་འཁྲུལ་མ་འཁྲུལ་དེ་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ལྟ། བློ་དེ་ཨ་ནི་ག་རེ་ཟེར་དགོས་རེད། ལོག་ཤེས་ཡིན་མིན་དང་དོན་མཐུན་ཡིན་མིན་དེ་འཇུག་ཡུལ་ལ་འཁྲུལ་མ་འཁྲུལ་ལ་ལྟ་ཟེར། ད་འདི་དབྱེ་བ་ཅིག་ཕྱེ་དགོས་རེད། འདི་བྱས། ད་འདི་འགྲིག་པ་བྱས། ད་འདི་ནས་མར་འགྲོ་ན། རྟོག་པ་ལ་དབྱེ་ན་རྟོག་པ་དོན་མཐུན་དང་དོན་མི་མཐུན་གཉིས་བྱས། ད་དེ་ནས་དེ་འདུག་བ། དེ། རང་གི་འཇུག་ཡུལ་ལ་སོང་བ། སྣང་ཡུལ་སྐད་ཆ་བཤད་ཀྱི་མི་འདུག་བ། རང་གི་འཇུག་ཡུལ་ཡོད་པའི་རྟོག་པ་ལ་རྟོག་པ་དོན་མཐུན་ཟེར། ག་རེ་ཟ། རང་གི་འཇུག་ཡུལ་ག་རེ་ཟ། ཡོད་པའི་རྟོག་པ། རང་གི་འཇུག་ཡུལ་ཡོད་བསྡད་མཁན་གྱི་རྟོག་པ་ལ་ཡ་ག་རེ་ཟེར་དགོས་རེད་ཟ། རྟོག་པ་དོན་མཐུན་ཟེར། བུམ་འཛིན་རྟོག་པ། ཀ་འཛིན་རྟོག་པ། བདེན་བཞི་མི་རྟག་སོགས་རྟོགས་པའི་འཛིན་པའི་རྟོག་པ། བདག་མེད་འཛིན་པའི་རྟོག་པ། ད་དེ་ཚོ་གྲས་དེ་བཞག་སྐྱེ་བ་སྔ་ཕྱི་ཡོད་པར་འཛིན་པའི་རྟོག་པ་ལ་སོགས་པ་དེ་ཚོ་བཞག་དཔེར་ན་བུམ་འཛིན་རྟོག་པ་ལྟ་བུ་ཟེར། རང་གི་འཇུག་ཡུལ་ཡོད་པའི་རྟོག་པ། རང་གི་འཇུག་ཡུལ་མེད་པའི་རྟོག་པ་ལ་རྟོག་པ་དོན་མི་མཐུན་ཟེར། ཟེར་དུས་ག་རེ་ཟེར་སོང་། རང་གི་འཇུག་ཡུལ་མེད་པའི་རྟོག་པ་ལ་རྟོག་པ་དོན་མི་མཐུན་ཟེར། དཔེར་ན་རི་བོང་རྭ་འཛིན་རྟོག་པ་ལྟ་བུ་ཟེར་བ། རི་བོང་རྭ་འཛིན་པའི་རྟོག་པ་དེ་རི་བོང་རྭ་འཛིན་པ་ནང་བཞིན་ཡོད་མ་རེད། དེ་ནང་བཞིན་གྱི་ལོག་ཤེས་ཡིན་མཁན་གྱི་རྟོག་པ་དཔེ་མང་པོ་ཡོད་རེད་བ། འོ། སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་རྟོག་པ། ལས་རྒྱུ་འབྲས་མེད་པར་འཛིན་པའི་རྟོག་པ། དེ་མ་ཟད་པའི་ང་རང་ཚོ་ནམ་རྒྱུན་བདག་ཏུ་ལྟ་བའི་ལྟ་བ་ཟེར་ཡ་གི་བདག་འཛིན་མ་རིག་པ་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་འོ་ད་ཆགས་བསྡད་ཀྱི་ཡོད་རེད། ད་འདི་ནས་ཁྱེད་རང་ཚོ་ཐོ་ཅིག་བརྒྱབ། ད་ཐོ་ཅིག་ག་རེ་རྒྱག་དགོས་འདུག་ལབ་ན། རྟོག་པ་ལ་རྟོག་པ་དོན་མཐུན་དང་དོན་མི་མཐུན་གཉིས་ཡོད་པ་ཡིན་ཙང་། རྟོག་པ་ཐམས་ཅད་སྤང་བྱ་མ་ཡིན་ཟེར་ལབ་དགོས་རེད་ད། མཁས་པས་ཧ་གོ་སོང་ང་། རྟོག་པའི་ག་རེ་ཟ། སངས་རྒྱས་ཀྱི་ས་ལ་རྟོག་པ་མེད། འོན་ཀྱང་དེ་མེད་པའི་རྒྱུ་མཚན་གྱིས་རྟོག་པ་སྤང་བྱ་ཡིན་པ་ཁས་མི་ལེན། རྟོག་པ་སྤང་བྱ་ཡིན་པ་ཁས་མི་ལེན་ཏེ། རྟོག་པའི་ནང་ལ་དོན་མཐུན་པ་དང་དོན་མི་མཐུན་པ་གཉིས་ཡོད་པའི་ཕྱིར་དེ་ལབ་དགོས་ད། དེ་ཡིན་པ་ཡིན་ཙང་ད་གིན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ། སེམས་ཅན་གྱི་རྒྱུད་ཀྱི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་གཅིག་གི་མཐོང་ལམ་མན་ཆད་ཀྱི་བདེན་བཞི་མི་རྟག་སོགས་16། བདག་མེད་རྟོགས་པའི་རྟོག་པ་འདི་ཚོ་གྲས་དེ་རྟོག་པ་དོན་མཐུན་ཡིན་པ་ཡིན་ཙང་སྤང་བྱ་མ་ཡིན། འོ་འདུག་སེ་འགྲོ་ད། རེད་སོང་ང་། སྤང་བྱ་མ་ཡིན། དེ་ཡུལ་གྱི་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་པའི་བློ་རེད། འོ་སྤང་བྱ་མ་རེད་ལབ་ད། ད་རི་བོང་རྭ་འཛིན་རྟོག་པ་ཟེར་ཡ་འདྲ་བོ། སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་རྟོག་པ་ཟེར་ཡ་འདྲ་བོ། བདག་ཏུ་ལྟ་བའི་ལྟ་བ་ཟེར། དེ་འདྲའི་གི་རྟོག་པ་ལོག་ཤེས་དེ་ཚོ་སྤང་བྱ་ཡིན། དེ་འདྲ་ཡིན་ཙང་རྟོག་པ་རང་ལྡོག་ནས་སྤང་བྱ་མ་ཡིན། རྟོག་པ་ཡིན་ན་སྤང་བྱ་ཡིན་པས་ཀྱང་མ་ཁྱབ། མ་ཡིན་པས་ཀྱང་མ་ཁྱབ། འོ་དེ་འདྲའི་ཟིན་མཚམས་བྱས། འོ་ད་འདི་འགྲིག་པ་བྱས། ད་དེ་ནས་འདི་ཞུ་གི་དེ་ལ། ཡང་རྟོག་པ་ལ་གོས་པའི་དབང་གིས་དབྱེ་ན། ད་རྟོག་པ་ལ་གོས་པའི་དབང་གིས་དབྱེ་བ་ཡིན་ན། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་གཉིས་བྱས། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་གཉིས་བྱས། ད་འདི་ལས་སླ་པོ་ཞེ་དྲག་རེད། ད་གིན་རྟོག་པ་ལ་སྣང་བའི་སྣང་བ་ལ་སྒྲ་སྤྱི་དང་དོན་སྤྱི་གཉིས་ཡོད་ཟེར་གྱི་སྐད་ཆ་འདི་ར་འཕྲོད་ཡོད་ན། མིང་སྦྱོར་རྟོག་པ་ཟེར་དུས་སྒྲ་སྤྱི་སྣང་བའི་སྒོ་ནས་ཡུལ་འཇུག་མཁན་གྱི་རྟོག་པ་དེ་ལ་ཟེར་གོ་བ་རེད། གང་ལྟར་མིང་གཅིག་དང་འབྲེལ་ནས། སྒྲ་གཅིག་དང་འབྲེལ་ནས། དོན་སྦྱོར་རྟོག་པ་ཟེར་དུས་མིང་འདི་གཙོ་བོ་མ་ཡིན་པ་དོན་དེ་ཨ་ནི་འཛིན་ནས་འཇུག་མཁན་ཟེར་གོ་བ་རེད། བྱས་ཙང་འདི་ཡིན་པ་ཡིན་དུས། འདི་འདྲས་ཀྱི་ཐ་སྙད་འདི་ཤེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། རེད་སོང་ང་། ད་དེ། ཡང་རྟོག་པ་ལ་གོས་པའི་དབང་གིས་དབྱེ་ན་མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་གཉིས་ལས། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་དོན་གཉིས་སྦྱར་ནས་འཛིན་པའི་བློ་ལ། ད་བློ་ལ་ལབ་ཀྱི་བྱུང་ན་རྟོག་པ་ལ་ལབ་དགོས། རྟོག་པ་ལ་ཨ་ནི་ག་རེ། མིང་སྦྱོར་རྟོག་པ། མིང་སྦྱོར་རྟོག་པ་ཟེར། དཔེར་ན། དཀར་ཟལ་འདི་བ་ལང་ངོ་སྙམ་དུ་འཛིན་པའི་རྟོག་པ་ལྟ་བུའོ་བྱས། ཡང་ཁྱེད་རང་ཚོ་དེ་འཁྲུག་ཡོང་ང་། དཀར་ཟལ་ཟེར་གྱི་དོན་དག་དེ་བ་ལང་གི་ནང་གི་བྱེ་བྲག་པ་ཁ་དོག་དཀར་པོ་ཡོད་མཁན་གྱི་བ་ལང་དེ་ལ་དཀར་ཟལ་ཟེར་ནས་མིང་བཏགས། རེད་སོང་ཨ། དཀར་ཟལ་འདི་བ་ལང་ངོ་སྙམ་དུ་འཛིན་པའི་རྟོག་པ་བྱས། ད་འདི་འདི་རེད་ད། ག་རེ་ཟ། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་དོན་སྦྱར་ནས་འཛིན་པའི་བློ་ལ་སོང་ཨ། འོ་ད་འདི་ཁ་ཐུག་དེ་ལ་ཡ། འདི་འདྲས་ཅིག་ཨ་མཆོག་ན་གོ་བསྡད་ན་ཅིག་ཕན་གྱི་ར། ད་འདི་ཡིན་རྒྱུ་རང་དེ། རྣམ་འགྲེལ་ལེའུ་དང་པོའི་གི་མཐའ་ལ་མ་ཁ་ས་མཐའ་ཟེར་བ་རེད་ད་རེད་དགའ་རོ་མ་སྨད་བདེ་བ་སླེབས་ཡོང་དུས་བརྡ་ཡུལ་ཟེར་གྱི་སློབ་ཚན་ཅིག་ཡོད་རེད། ཤིང་འཛིན་རྟོག་པའི་གི་རྗེས་ལ་བརྡ་ཡུལ་ཟེར་ཅིག་ཡོད་རེད་ད། ད་བརྡ་ཡུལ་ཞེས་པའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། བརྡ་ཡུལ་ཟེར་དེ་ལ། ཨ་ནི། རྟོག་པ་ལ་འདིའོ་སྙམ་པའི་རྟོག་པ་ཅིག་སྐྱེ་ཡོང་དུས་དེའི་ཡུལ་དེ་ལ་ག་རེ་བཞག་གི་རེད་ཟེར། ད་འདི་སྐད་ཆ་འདི་རེད། བྱས་ཙང་ད་འདི་ཟེར་ཡོང་དུས་ཨ་ནི་དེའི་ཁ་ཐུག་ལ་ནི་གཞི་ནས་ཚིག་འདི་བེད་སྤྱོད་བཏང་ད། ད་འདི་ཟེར་ཡ། དཔེར་ན། པཱ་ལགས་འདི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་ཕ་མ་གཅིག་ལ་ད་ནང་མི་གཅིག་ལ་ལ་ད་ནང་མི་གཅིག་ལ་ཨ་ནི་བ་ཕྱུགས་ཡོད་པ་བྱས། ད་སྔ་མ་རྒྱ་གར་ལ་ཡ་བ་ཕྱུགས་ཉར་གི་རེད་བ། འོ་མ་གསོས་པ་འཐུང་དགོས་ཡ་ཡིན་དུས། ད་ཕ་མ་གི་ངོས་ནས་ཨ་ནི་བ་ཕྱུགས་ཡོད་པ་ཡིན་ཙང་ཨ་ནི་བ་ཕྱུགས་འདི་བ་ཕྱུགས་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་མེད། བ་ཕྱུགས་འདི་གི་མིང་དོན་ཨ་ནི་བ་ཕྱུགས་ཀྱི་བྱ་བ་བྱེད་ཡ་ཚང་མ་ཤེས་ཀྱི་ཡོད་རེད། ད་ཕ་མ་འདི་ལ་ཡ་སྤུ་གུ་ཅིག་སྐྱེས། སྤུ་གུ་ད་ཅིག་རྒྱ་གར་ཡུལ་སྲོལ་འགྲོ་སྟངས་ཡིན་ད། བུ་མོ་བཟོ་འདྲ་ཅིག་སྐྱེས། ད་སྤུ་གུ་བུ་མོ་བཟོ་འདྲ་ཅིག་སྐྱེས་ཡོང་དུས་ད་ཨ་མ་འདི་ཡར་སླེབས་ཡོང་དུས་ཨ་མའི་གི་བ་ཕྱུགས་བཞོ་ཡས་ཀྱི་འོ་མའི་ལས་ཀ་དེ་ད་སྤུ་གུ་བུ་མོ་འདི་ལ་ཡ་རྩིས་སྤྲད་དགོས་རེད་བ། ད་དེ་དུས་ཙམ་པ་སྤུ་གུ་འདི་ཕར་ཁྲིད་འགྲོ་ད། སྤུ་གུ་བུ་མོ་འདི་ཕར་ཁྲིད། ཨ་ནི་མཛུ་གུ་བཙུགས་ནས། ནོག་གཟུགས་ལྡན་པའི་གོང་བུ་འདི་ལ་བ་ལང་ཞེས་བྱ་ཟེར་ད། ད་ཕ་གི་བ་ལང་དཀར་པོ་བྱས་དཀར་ཟལ་བ་ལང་དཀར་ཟལ། དེ་འདི་ལ་ཡ་ར་གོ་འདུག་བ། ནོག་གཟུགས་འདུས་པའི་གོང་བུ་བ་ལང་གི་ཕ་གི་ཅིག་ག་ཟེར་དགོས་རེད། བཟོ་ལྟ་འདྲ་པོ་ཆ་ཚང་བསྟན་ནས། འོ་འདི་འདྲས་གཅིག་ལ་བ་ལང་ཟེར་གྱི་ཡོད་རེད་ད། ད་བརྡ་སྦྱར་རེད་ད། བརྡ་ཡུལ་སྐབས་ལ་འདི་ཤེས་དགོས་རེད་ད། ནོག་གཟུགས་འདུས་པའི་དཀར་ཟལ་ལ། དཀར་ཟལ་འདི་ལ། དཀར་ཟལ་ཟེར་དུས་བྱེ་བྲག་པ་རེད་བ། དཀར་པོ་ཡོད་བསྡད་མཁན་འདི། དཀར་ཟལ་འདི་ནི། བ་ལང་ངོ་ཟེར་ནས་ད་སྤུ་གུ་དེ་ལ་ཡ་བརྡ་ལབ་རེད། དཀར་ཟལ་འདི་ནི་བ་ལང་ངོ་ཟེར་ལབ་རེད། ད་དཀར་ཟལ་འདི་ནི་བ་ལང་ངོ་ཟེར་ནས་བརྡ་སྦྱར་ཡོང་དུས་སྤུ་གུ་དེ་ཡི་ཨ་མཆོག་ལ་བ་ལང་ཞེས་བརྗོད་པའི་སྒྲ་དེ་བ་ལང་ལ་འཇུག་གི་ཡོད་པ་དེ་ཧ་གོ་ཚར་རེད། དེ་ནས་རྟོག་པ་ལ་ཡང་ཨ་ལས་འདི་འདྲས་ཅིག་ལ་བ་ལང་ཟེར་གི་རེད་ཟེར་ནས་རྟོག་པ་ལ་བ་ལང་སྣང་བའི་སྣང་བ་ཡང་སྐྱེས་ཚར་རེད། རྟོག་པ་བ་ལང་འཛིན་པའི་རྟོག་པ་སྐྱེས་རེད། ད་འདི་སྐྱེས་ཚར་བའི་གཞུག་གུ་ལ་ད་དཀར་ཟལ་ལ་འདི་ནི་བ་ལང་ངོ་བརྡ་སྦྱར་སོང་བ། འོ་འདི་ལ་ག་རེ་ཟེར་དགོས་པ་རེད་ལབ་ན། བརྡ་དུས་ཀྱི་བ་ལང་འཛིན་པའི་རྟོག་པ་ཟེར་ན་དེ་རེད་ད། བརྡ་སྦྱར་བའི་གནས་སྐབས། ད་འདི་འདྲའི་སྤུ་གུ་འདི་ནང་ནས་ཕྱི་ལོགས་ཕྱིན་རེད་ད། ད་ནང་ནས་ཕྱི་ལོགས་ལ་འདུག་འཆམ་འཆམ་འགྲོ་དུས། ད་གིན་སོ་སོ་ནང་ལ་ཡོད་པའི་བ་ལང་དཀར་པོ་དཀར་ཟལ་བ་ལང་ཡོད་རེད་བ། འདི་འདྲ་པོ་ཅིག་ཡིན་པ་ལ་ཚོན་ཁྲ་ནག་པོ་ཡིན་མཁན་ཅིག་སླེབས་རེད། འདི་ལ་ཡ་བ་ལང་ནག་སྒུར་ཟེར་གོ་རེད་ད། བ་ལང་ནག་སྒུར། ད་བ་ལང་ནག་སྒུར་མཐོང་རེད། ད་གིན་བརྡ་སྦྱར་ཡོང་དུས་བ་ལང་དཀར་ཟལ་ལ་བརྡ་སྦྱར་རེད་དེ། ཁ་དོག་མ་གཏོགས་བཟོ་ལྟ་ཚང་མ་གཅིག་པ་གཅིག་རྐྱང་ཡོད་རེད་བ། ཨ་ལས། འདི་ཡང་བ་ལང་རེད་འདུག་བ་ཟེར་ནས་ཨ་མ་གིས་ལབ་མ་དགོས་པའི་ཐོག་ནས་རྟོག་པ་སྐྱེ་ཐུབ་ཀྱི་ཡོད་རེད་ལབ་རེད་ད། ད་འདི་ལ་ག་རེ་ཟེར་རེད། ཕྱི་ཐ་སྙད་ཀྱི་དུས་ཀྱི་བ་ལང་འཛིན་པའི་རྟོག་པ་ཟེར་ད། བྱས་ཙང་བ་ལང་འཛིན་པའི་རྟོག་པ་ལ་གཉིས་འདུག་བ། ཨ་མ་གིས་བརྡ་སྦྱོར་བའི་གནས་སྐབས་ཀྱི་གཞི་དཀར་ཟལ་གྱི་སྟེང་དུ་བ་ལང་ངོ་སྙམ་པའི་རྟོག་པ་གཅིག་ད་ཕྱིས་སུ་ཨ་མ་གིས་བརྡ་སྦྱར་བ་ལ་མ་ལྟོས་པ་འདི་ནི་བ་ལང་ངོ་སྙམ་པའི་རྟོག་པ་གཅིག་སྐྱེ་གི་ཨ་འདུག་འོ་འདི་གཉིས་ལ། བརྡ་དུས་ཀྱི་བ་ལང་འཛིན་པའི་རྟོག་པ་ལབ་དུས་བརྡ་སྦྱར་བའི་གནས་སྐབས་ལ་བསམ་བློ་བཏང་དགོས་རེད། ཕྱི་ཐ་སྙད་ཀྱི་དུས་ཀྱི་ཟེར་དུས་ཙམ་པ་ཕྱིས་སུ། འདི་བ་ལང་ངོ་འདི་བ་ལང་ངོ་སྙམ་པའི་བློ་དོན་མཐུན་ག་དུས་སྐྱེས་ན་ཡང་ཐ་སྙད་ཀྱི་དུས་ཀྱི་བ་ལང་འཛིན་པའི་རྟོག་པ་ལབ་པ་རེད་ད། བྱས་ཙང་ཕྱི་ཐ་སྙད་ཀྱི་དུས་སུ་འདི་བ་ལང་ངོ་སྙམ་པའི་རྟོག་པ་སྐྱེ་ཐུབ་ཡ་དེ་ག་རེ་བྱས་རེད་ལབ་ན། ཕྱི་ཐ་སྙད་ཀྱི་དུས་ཀྱི་བ་ལང་ནག་སྒུར་གྱི་སྟེང་དུ་ཡོད་པའི་ནོག་སོགས་འདུས་པའི་གོང་བུ་བ་ལང་གི་མཚན་ཉིད་དེ་དང་། དཀར་ཟལ་གཞི་དཀར་ཟལ་གྱི་སྟེང་དུ་འདི་བ་ལང་རེད་ཟེར་ནས་བརྡ་སྦྱར་དུས་ཀྱི་བ་ལང་གི་མཚན་ཉིད་ཡོད་རེད་བ། གཅིག་པ་གཅིག་རྐྱང་ཡོད་རེད་ལབ་ད། དེ་ལ་བརྟེན་ནས་ཁ་དོག་ཁྱད་པར་མ་གཏོགས་བ་ལང་གི་མཚན་ཉིད་ཚང་ཚད་ཚང་མ་ལ་འདི་བ་ལང་ངོ་འདི་བ་ལང་ངོ་སྙམ་པའི་རྟོག་པ་ངང་གིས་སྐྱེ་ཐུབ་ཀྱི་ཡོད་རེད་ལབ་པ་རེད་ད། རེད་སོང་བ། ད་འདི་དེ་དུས་ཙམ་པ། མ་བྱེད་ཨ། ཐོག་མར་བརྡ་སྦྱར་བའི་གནས་སྐབས་ལ་བ་ལང་ངོ་སྙམ་པའི་བློ་སྐྱེས། ཕྱིས་སུ་བ་ལང་ནག་པོ་མཐོང་ཡོང་དུས་འདི་བ་ལང་འོ་སྙམ་པའི་བློ་སྐྱེ་ཡ་འདི། ག་རེ་ལ་བྱས་ནས་ག་རེ་བྱས་ནས་སྐྱེས་པ་རེད་ལབ་པ། ད་ག་རེ་བྱས་ནས་སྐྱེས་རེད་ལབ་དུས། ཨ་ནི་བ་ལང་གི་བརྡ་དེ་ཁོ་ལ་བརྡ་དོན་ལེགས་པར་འཕྲོད་རེད་ལབ་ད། མི་དེ་ལ། སྤུ་གུ་དེ་ལ། བརྡ་དོན་ལེགས་པར་འཕྲོད་པའི་རྟགས་མཚན་ག་རེ་ཟེར་ན། གཞི་དཀར་ཟལ་གྱི་སྟེང་དུ་འདི་བ་ལང་རེད་ལབ་པ་ནང་བཞིན་ཁོའི་རྒྱུད་ལ་བ་ལང་འཛིན་པའི་རྟོག་པ་མཚན་ཉིད་པ་ཅིག་མ་ནོར་བ་ཅིག་སྐྱེས་རེད། རྟོག་པ་དེ་ལ་ཡང་བ་ལང་སྣང་བའི་སྣང་བ་མ་ནོར་བ་ཅིག་ཤར་རེད། ར་འཕྲོད་སོང་ངས། དེ་འདྲ་ཡིན་པ་ཡིན་ཙང་བརྡ་ཡི་ཡུལ་ག་རེ་རེད། བ་ལང་ཞེས་བ་ལང་ཞེས་བརྗོད་པའི་སྒྲ་དང་རྟོག་པ་གི་ཡུལ་གཙོ་བོ་ག་རེ་རེད་ལབ་ན། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་རེད་ཟེར། ནང་པ་སངས་རྒྱས་པ་དེ་ལ་ད། རྟོག་པ་ལ་སྣང་བའི་སྣང་བ་དེ་བ་ལང་གི་བརྡ་ཡུལ་དངོས་གནས་དེ་དེ་རེད་ལབ་རེད། ཕྱི་རོལ་པའི་གི་བ་ལང་གི་བརྡ་ཡུལ་དེ་ཡང་གཞན་དག་ཅིག་བཞག་པ་ཕྱི་རོལ་པའི་གི་རེད་བ། ཕྱི་རོལ་པའི་བ་ལང་གི་བརྡ་ཡུལ་དེ། ག་རེ་ཟེར། བ་ལང་བྱེ་བྲག་པ་དེ་ཡིན་ཟེར་ཡ་འདྲ་བོ་དེ་འདྲས། ཡང་བ་ལང་གི་བརྡ་ཡུལ་ག་རེ་རེད་ཟེར་དུས་བ་ལང་ཉིད་ཟེར་མཁན་དེ་འདྲས་གྲུབ་རྟགས་ཀྱི་སྒྲོ་བཏགས་བཞག་ནས་ཨ་ནི། བ་ལང་གི་བརྡ་ཡུལ་དེ་འདྲས་བཞག་དེ་ཚོ་ཚང་མ་ནང་པ་སངས་རྒྱས་པས་བཀག་ནས་དེ་བ་ལང་གི་བརྡ་ཡུལ་མ་རེད། བ་ལང་གི་བརྡ་ཡུལ་དེ་བ་ལང་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་དེ་རེད། འོ་ད་དེ་གསུང་གོ་ད། རེད་སོང་། རྟོག་པ་སེལ་འཇུག་སྒྲུབ་པ། སྒྲ་རྟོག་སེལ་འཇུག་སྒྲུབ་པའི་སྐབས་ལ་འོ་འདུག་གསུང་གོ། འོ་ད་འདི་སྐད་ཆ་འདི་སླེབས་འོང་སྟེ། བརྡ་དུས་ཀྱི་མིང་དང་ཟེར་ར་འཕྲོད་སོང་བ་ད། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་དོན་སྦྱར་ནས་འཛིན་པའི་བློ་ལ་ཟེར་ད་འདི་རེད་ད། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་དོན་སྦྱར་ནས་འཛིན་པའི་བློ་ལ་མིང་སྦྱོར་རྟོག་པ་ཟེར། དཔེར་ན། དཀར་ཟལ་འདི་བ་ལང་ངོ་སྙམ་དུ་འཛིན་པའི་རྟོག་པ་ལྟ་བུ། བརྡ་དང་ཐ་སྙད་ཀྱི་ཁྱད་པར་ནི། ཡུལ་དེ་ལ་དང་པོར་བཏགས་པ་བརྡ་དང་། བརྡ་དེ་ཕྱིས་སུ་འཇགས་པའི་གནས་སྐབས་ལ་ཐ་སྙད་ཅེས་བྱ། སྤྱིར་བཏང་ནས་བརྡ་དང་ཐ་སྙད་འགལ་བ་མ་རེད། བརྡ་ཡིན་ན་ཐ་སྙད་ཡིན་པས་ཁྱབ། ཐ་སྙད་ཡིན་ན་བརྡ་ཡིན་པས་ཁྱབ་ལབ་ཆོག་རེད། ཡིན་ན་ཡང་བརྡ་དང་ཐ་སྙད་གཉིས་སུ་བྱས་པའི་བརྡ་དང་ཐ་སྙད་གཉིས་སུ་བྱས་པའི་བརྡ་དང་ཐ་སྙད་ལ་ཁྱད་པར་ཡོད། བརྡ་དང་ཐ་སྙད་གཉིས་སུ་བྱས་པའི་བརྡ་དེ་བརྡ་ཞེས་པ་དེ་ཐོག་མར་བརྡ་སྦྱར་ཡ་དེ་བྱས། ཐ་སྙད་ཟེར་ཡ་དེ་ཕྱིས་སུ་བརྡ་དེ་མུ་མཐུད་ནས་གནས་བསྡད་ཡ་དེ་ཟེར་རེད། ད་ཡིན་རྒྱུ་གཉིས་ཀ་ཐ་སྙད་རེད། ག་ས་བརྡ་རེད། ཡིན་ན་ཡང་ཐོག་མར་དང་མུ་མཐུད་ནས་གནས་མ་གནས་ལ་སྦྱར། འོ་ད་དེ་རེད། ཐ་སྙད་ཅེས་བྱ། ཁྱད་གཞི་ཡི་དོན་དང་ཁྱད་ཆོས་ཀྱི་དོན། ཁྱད་གཞི་ཡི་དོན་དང་ཁྱད་ཆོས་ཀྱི་དོན་སྦྱར་ནས་འཛིན་པའི་རྟོག་པ་ལ་དོན་སྦྱོར་རྟོག་པ་ཟེར། དཔེར་ན། སྐྱེས་བུ་འདི་ཟེར་དུས། འོ་རེད། སྐྱེས་བུ་འདི་དབྱུག་པ་ཅན་ནོ་སྙམ་དུ་འཛིན་པའི་རྟོག་པ་ལྟ་བུ། དེ་ནི་ཁྱད་གཞི་སྐྱེས་བུ་ལ་ཁྱད་ཆོས་དབྱུག་པ་སྦྱར་ནས་འཛིན་པ་ཡིན་ཟེར། འོ་ད་དེ་རེད། ཁྱད་གཞི་དང་ཁྱད་ཆོས་ཟེར་དེ་འོ་དེ་འདྲའི་ཅིག་སྒང་ལ་བཞག་རེད་བ། ད་དོན་སྦྱོར་རྟོག་པ་དེ་ལས་སླ་འདུག་བ། ད་འདི་ནས་ད་འདི་ཚིག་མ་རེད། ཡིན་གཅིག་མིན་གཅིག་དེ་འདྲ་ལབ་དགོས་མ་རེད། དཔེར་ན། བུམ་པ་འདི་ནི་མི་རྟག་གོ་སྙམ་པའི་རྟོག་པ་སྐྱེས་ན་ཁྱད་གཞི་བུམ་པ། མི་རྟག་པ་ཁྱད་ཆོས། བུམ་པ་དེ་ནི་བདག་མེད་པའོ་བསམ་ན་ཡང་ཁྱད་གཞི་བུམ་པ། ཁྱད་ཆོས་བདག་མེད། འོ་དེ་འདྲ་དེ་འདྲ་བྱས་ནས་ད་མང་པོ་སྦྱར་ཡ་ཡོད་རེད། འཛིན་པ་ཡིན་ནོ། ཚད་མ་ཀུན་བཏུས་ལས། སྐྱེས་བུ་འདི་ནི་ལྷས་བྱིན་ནོ་སྙམ་པའི་རྟོག་པ་ལྟ་བུ་མིང་སྦྱོར་རྟོག་པ་དང་། ནོག་སོགས་འདུས་པའི་གོང་བུ། ནོག་སོགས་འདུས་པའི་གོང་བུ་ཟེར་ཡ་དེ་བ་ལང་གི་ད་མཚན་ཉིད་ལ་བཞག་ཡིན་པ་རེད། ནོག་སོགས་འདུས་པའི་གོང་བུ་འདི་ནི་བ་ལང་ངོ་སྙམ་པའི་རྟོག་པ་ལྟ་བུ་རིགས་ཀྱི་སྒོ་ནས་དོན་སྦྱོར་རྟོག་པ་དང་ཟེར། ནོག་སོགས་འདུས་པའི་གོང་བུ་འདི་ནི་བ་ལང་ངོ་སྙམ་པའི་རྟོག་པ་ལྟ་བུ་རིགས་ཀྱི་སྒོ་ནས་དོན་སྦྱོར་རྟོག་པ་དང་། པདྨ་དཀར་པོའི་ཁ་དོག་འདི་ནི་དཀར་པོའོ་སྙམ་པའི་རྟོག་པ་ལྟ་བུ་ཡོན་ཏན་གྱི་སྒོ་ནས་དོན་སྦྱོར་རྟོག་པ་དང་། འབྲས་ཚད་པའོ་སྙམ་པའི་རྟོག་པ་ལྟ་བུ། བྱ་བའི་སྒོ་ནས་དོན་སྦྱོར་རྟོག་པ་དང་། སྐྱེས་བུ་འདི་ནི་དབྱུག་པ་ཅན་ནོ་སྙམ་པའི་རྟོག་པ་དང་། གཡག་འདི་ནི་རྭ་ཅན་ནོ་སྙམ་པའི་རྟོག་པ་གཉིས་ལྟ་བུ་རྫས་ཀྱི་སྒོ་ནས་དོན་སྦྱོར་རྟོག་པར་གསུངས་སོ། ད་དེ་ཚོ་ལས་སླ་འདུག་ད་དེ་ནི་མ། ཡང་རྟོག་པ་ལ། བརྡ་རྟེན་ཅན་གྱི་རྟོག་པ། དོན་གཞན་ལ་སྒྲོ་འདོགས་པའི་རྟོག་པ། ལྐོག་ཏུ་གྱུར་པའི་རྟོག་པ་དང་གསུམ་ཡོད་པའང་ཚད་མ་རྣམ་འགྲེལ་དུ་བཤད་ཅིང་། འདི་ཡག་པོ་འདུག་བ། རྟོག་པ་ལ་གསུམ་འདུག་བ། སྒྲོ་འདོགས་པའི་རྟོག་པ། ལྐོག་ཏུ་གྱུར་པའི་རྟོག་པ། ཨ་ནི་ག་རེ་ཟ། རྟོག་པ། ཨ་རེད་མ་རེད། བརྡ་རྟེན་ཅན་གྱི་རྟོག་པ་དང་པོ། བརྡ་རྟེན་ཅན་གྱི་རྟོག་པ་དང་པོ། དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་གཉིས་པ། ལྐོག་ཏུ་གྱུར་པའི་རྟོག་པ་གསུམ། བཤད་ཅིང་། ད་འདི་ག་འདྲ་རེད་ཟེར་ན། མིང་དང་བརྡ་སྦྱར་བ་ལ་བརྟེན་ནས་སྐྱེས་པའི་རྟོག་པ་ནི་བརྡ་རྟེན་ཅན་གྱི་རྟོག་པ་ཡིན་ཟེར། དཔེར་ན། ལྟོ་ལྡིར་བ་འདི་ནི་བུམ་པའོ་ཞེས་བརྗོད་པས་སྒྲའམ་བརྡ་ལ་བརྟེན་ནས་སྐྱེས་པའི་ རྟོག་པ་ལྟ་བུ་གཅིག་བྱས། ད་དེ་ནས་འདི་བརྡ་དོན་ཅན་གྱི་རྟོག་པའི་མཚན་གཞི་བྱས། ད་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་དེ། དོན་དེ་གཞན་དུ་སྒྲོ་འདོགས་པའམ་གཞན་དུ་འཛིན་པ་ནི་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་ཡིན། དཔེར་ན་ཡུལ་ཡིད་དུ་མི་འོང་བ་ལ་ཡིད་དུ་འོང་བར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྟ་བུ་ས། ཡུལ་ཡིད་དུ་མི་འོང་བ་ལ་ཡུལ་ཡིད་དུ་འོང་བར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྒྲོ་འདོགས་ཀྱི་རྟོག་པ་རེད་དོ། ལྟ་བུའོ། ད་དེ་ནས་གསུམ་པ། ལྐོག་ཏུ་གྱུར་པའི་རྟོག་པ་དེ། རང་ཡུལ་ལྐོག་ཏུ་གྱུར་པའི་ཆོས་ཤིག་ལ་དམིགས་པའི་རྟོག་པ་ནི་ལྐོག་ཏུ་གྱུར་པའི་རྟོག་པ་ཡིན། དཔེར་ན་བུམ་པ་མི་རྟག་པར་འཛིན་པའི་རྟོག་པ་ལྟ་བུའོ། ད་ལྐོག་ཏུ་གྱུར་པའི་རྟོག་པ་ལབ་ཡ་དེ། ཡུལ་དེ་ལྐོག་གྱུར་ཡིན་ན་འགྲིག་གི་འདུག་བ། ཡུལ་ལྐོག་གྱུར་གང་ཡང་རུང་ཡུལ་ལྐོག་གྱུར་ཡིན་པ་ཞིག་འཛིན་པའི་རྟོག་པ་ལ་ལྐོག་ཏུ་གྱུར་པའི་རྟོག་པ་གསུངས་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་ནས་འདི་གཞུག་གུ་དེ་ལ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་ཤེས་པ། འོ་ད་འདི་རེད། རྟོག་མེད་ཀྱི་ཤེས་པའི་མཚན་ཉིད། ད་གཞུག་མ་འདི་ལབ་དགོས་འདུག་རྟོག་མེད་ཀྱི་ཤེས་པའི་མཚན་ཉིད་ཞོག་ལབ་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་ཤེས་པ་དེ། རྟོག་མེད་ཀྱི་ཤེས་པའི་མཚན་ཉིད། དབྱེ་ན། རྟོག་མེད་ཀྱི་ཤེས་པ་དོན་མཐུན་དང་དོན་མི་མཐུན་གཉིས་བྱས། རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ལ། རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ལ་རྟོག་མེད་ཀྱི་ཤེས་པ་དོན་མཐུན་ཟེར་ས། ད་དེ་ཐོག་མཐའ་རྒྱག་ནས་བཞག་རང་གི་འཇུག་ཡུལ་ཡོད་པའི། ག་རེ་ཟ། རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ལ་ག་རེ་ཡིན་ས། རྟོག་མེད་ཀྱི་ཤེས་པ་དོན་མཐུན་ལབ་སོང་བ། ཟེར་སོང་བ། ཟེར་སོང་བ། ད་དེ་ལ་ཡང་ངས་ཁ་སང་ཞུས་པ་ནང་བཞིན་རེད། མཁས་གྲུབ་རིན་པོ་ཆེ་ནང་བཞིན་བྱས་ཡིན་ན་ད་འདི་ཁག་པོ་རབ་ཆགས་རེད། ག་རེ་ལབ་པ་ཡིན་པ་ཡིན་ན་མཁས་གྲུབ་རིན་པོ་ཆེ་གིས་ཁ་སང་གསུངས་སོང་བ། ཁ་དོག་ལ་འཁྲུལ་ན་དབྱིབས་ལ་འཁྲུལ་བས་མ་ཁྱབ་ས། ཨོ་དེ་ཡིན་པ་ཡིན་དུས་ཙམ་པ། དཔེར་ན་ང་རང་ཚོ་གངས་རི་སྔོན་པོ་མ་ཡིན་པ་ལ་སྔོན་པོར་འཛིན་པའི་བློ་ཅིག་ཡོད་རེད་བ། གངས་རི་སྔོན་པོ་མ་ཡིན་པ་ལ་སྔོན་པོར་འཛིན་པའི་བློ་དེ་གངས་རི་སྔོན་པོར་སྣང་བའི་ཆ་ལ་འཁྲུལ་རེད་དེ། གངས་རི་དེ་རྟོགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་གངས་རི་སྔོན་པོ་འཛིན་པའི་རྟོག་མེད་ཀྱི་ཤེས་པ་མིག་ཤེས་དེ་ལ་རང་གི་འཇུག་ཡུལ་འདུག་བ། སྤྱིར་བཏང་རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཆགས་སོང་བ། དེ་ཡིན་ཙང་ད་ནི་རྟོག་མེད་ཀྱི་ཤེས་པ་དོན་མཐུན་ཡིན་པར་ཐལ་ཟེར་རྟགས་གསལ་བཏང་ཐུབ་ཀྱི་རེད་བ། འོ་དེ་འདྲ་བྱས། དེ་ནང་བཞིན་བྱས་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལྗོན་ཤིང་འགྱུར་བར་འཛིན་པའི་དབང་ཤེས་ཟེར་ཡ་འདྲ་བོ་དང་འོ་དེ་འདྲ་མང་པོ་ཅིག་ཡོད་རེད་ད། ད་པཎ་ཆེན་བསོད་ནམས་གྲགས་པ་དང་ཨ་ནི་ང་རང་ཚོ་རྒྱལ་ཚབ་རིན་པོ་ཆེ་གསུང་ནང་བཞིན་བྱས་ན་ཧ་ལམ་ཁྱབ་རེད་ད། ཅིག་གི་ཁ་དོག་ལ་འཁྲུལ་ན་ཡང་འཁྲུལ་བས་ཁྱབ། ཁ་དོག་ལ་ལོག་པར་ཤེས་ན་ལོག་པར་ཤེས་པའི་ལོག་ཤེས་ཡིན་པས་ཁྱབ། འདུག་སེ་མར་འགྲོ་གི་རེད་བ། འདུག་སེ་མར་འགྲོ་བཞག་ཡིན་ན་ཨ་ནི་ཡང་འདི་མཚན་ཉིད་འདི་ཏག་ཏག་ཡོད་ངེས་འདྲ་ཆེ། འོ་ད་འདུག་སེ་བྱས་ནས་དཔྱད་པ་བྱེད་ཤོག་ཨ། རང་གི་འཇུག་ཡུལ་རྟོགས་པའི་ཤེས་པ། ག་ས་རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ། རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ཡིན་ན། རྟོག་མེད་ཀྱི་ཤེས་པ་དོན་མཐུན་ཡིན་པས་ཁྱབ་ལབ་ན་དེ་ནི་དོགས་པ་འདི་བཅད། དཔེར་ན་བུམ་འཛིན་མིག་ཤེས་དང་ཀ་བ་འཛིན་པའི་མིག་ཤེས་ལྟ་བུ་ཟེར་འདི་འགྲིག་ཤག་རང་གི་འཇུག་ཡུལ་མེད་པའི་རྟོག་མེད་ཀྱི་ཤེས་པ་ལ་རྟོག་མེད་ཀྱི་ཤེས་པ་དོན་མི་མཐུན་ཟེར། དཔེར་ན་གངས་རི་སྔོན་པོར་སྣང་བའི་དེ་འདུག་བ། གངས་རི་སྔོན་པོར་སྣང་བའི་དབང་ཤེས་དང་། ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ལྟ་བུའོ། ད་ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ཀྱིས་ཨ་ནི་ཟླ་བ་ཨ་འཛིན་མ་འཛིན་དེ་ཚོ་རྟགས་གསལ་བཏང་དགོས་ཀྱི་རེད། པཎ་ཆེན་བསོད་ནམས་གྲགས་པ་བྱས་ན་ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ཀྱིས་ཟླ་བ་མ་འཛིན་ལབ་རེད། ཟླ་བ་འཛིན་ན་ཟླ་བ་གཅིག་འཛིན་དགོས་རེད་ལབ་རེད། ཟླ་བ་འཛིན་ན་ཟླ་བ་གཅིག་འཛིན་དགོས་རེད། དེ་ཟླ་བ་གཉིས་འཛིན་གྱི་འདུག་ལབ་རེད། བྱས་ཙང་ཀ་དེ་མ་ཡིན་ལབ་རེད་ད། རེད་བ། ད་དེ་ནང་བཞིན་གྱི་ད་ལྟ་དེ་གངས་རི་སྔོན་པོར་སྣང་བའི་དབང་ཤེས་དེ་གིས་གངས་རི་མ་འཛིན་ལབ་རེད་ད། གངས་རི་སྔོན་པོ་འཛིན་པའི་དབང་ཤེས་ཀྱིས་གངས་རི་འཛིན་ན་གངས་རི་དེ་དཀར་པོ་ཡིན་ཙང་གངས་རི་དཀར་པོ་འཛིན་དགོས་རེད་ཟེར་རེད་ད། བྱས་ཙང་ཀ་འོ་འདི་འདྲས་གསུང་གི་ཡོད་རེད། ད་ད་ལྟ་མཁས་གྲུབ་རིན་པོ་ཆེ་བྱས་ན་ཁ་དོག་ལ་འཁྲུལ་ན་དབྱིབས་ལ་འཁྲུལ་མི་དགོས་ལབ་ཡིན་དུས་གངས་རི་སྔོན་པོ་འཛིན་པའི་མིག་ཤེས་ཀྱིས་གངས་རི་གི་ཁ་དོག་ལ་འཁྲུལ་ཡོད་རེད་དེ་གངས་རི་འཛིན་བསྡད་ཡོད་རེད། གངས་རི་ལ་ངེས་ཤེས་སྐྱེ་གི་འདུག་བ། གངས་རི་རྟོགས་རེད། འོ་དེ་ཟེར་གོ་ད། ད་དེ་རྩོད་པ་རྩོད་གོ་ད་རྩོད་པ། གངས་རི་སྔོན་པོ་སྣང་བའི་དབང་ཤེས་དང་ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ལྟ་བུའོ། འདི་འགྲིག་སོང་། ད་འདི་མན་ཆད། མདོར་ན་རྟོག་པ་ཡིད་ཤེས་དང་རྟོག་མེད་དབང་ཤེས་གཉིས་ལ་རང་ཡུལ་གསལ་བར་སྣང་མི་སྣང་། སྒྲ་དོན་འདྲེས་རུང་དུ་འཛིན་མི་འཛིན། བརྡ་ལ་བརྟེན་མ་བརྟེན། ཡུལ་དེ་དང་དེ་སྣང་བ་ན་དོན་སྤྱི་སོགས་དང་འདྲེས་ནས་སྣང་མི་སྣང་། ཁྱད་གཞི་ཁྱད་ཆོས་ཐ་དད་དུ་སྣང་མི་སྣང་། ཁྱད་གཞི་དང་ཁྱད་ཆོས་ཕན་ཚུན་སྦྱར་ནས་འཛིན་མི་འཛིན། རིགས་དང་ཡོན་ཏན་དང་བྱ་བའི་ཁྱད་པར་སྦྱར་མ་སྦྱར། བརྡ་དྲན་པའི་རྒྱུ་བྱེད་མ་བྱེད། དུས་ཀྱི་ཁྱད་པར་དུ་བྱེད་མ་བྱེད། དེ་བཞིན་དུ་དུས་སྔ་ཕྱི་འདྲེས་པར་འཛིན་མ་འཛིན། གཟུང་དོན་གྱི་ཡུལ་ཉེ་བའི་སྟོབས་ལས་སྐྱེ་མི་སྐྱེ་སོགས་ཀྱི་ཁྱད་པར་ཡོད་དོ། ད་གང་ལྟར། ཨ་ལེ་ཏོག་ཙམ་གསལ་རུ་བཏང་ག་གོང་ནས་མར་ཡང་ཅིག་འགྲོ་དང་། མདོར་ན་རྟོག་པ་ཡིད་ཤེས་དང་རྟོག་མེད་དབང་ཤེས་གཉིས་ལ་བྱས་ད་ཡིན་ད། རང་ཡུལ་གསལ་བར་སྣང་མི་སྣང་ལབ་སོང་བ། རང་ཡུལ་གསལ་བར་སྣང་མཁན། དང་པོ་འདུག་སེ་ལབ་ད། ངས་ལས་སླ་པོ་ཞིག་ལབ་བཞག་མདོར་ན་རྟོག་པ་ཡིད་ཤེས་དང་ཟེར་དུས་ཨང་ཀི་གཅིག་བྲིས། རྟོག་མེད་དབང་ཤེས་ཟེར་དུས་ཨང་ཀི་གཉིས་བྲིས། ད་ངེད་ཀྱིས་ཨང་ཀི་ལབ་བཞག་གི་ཡིན་ད། ཨ་ནི་མར་འགྲོ་བཞག་ན་ཨང་ཀི་གཉིས་བྲིས་ཡིན་པས། རྟོག་པ་ཡིད་ཤེས་ག་རེ་བྱས་སོང་གཅིག་རྟོག་མེད་དབང་ཤེས་གཉིས་བྱས། ད་ཏོག་ཙམ་གོ་རིམ་འཁྲུག་ཡ་ཉེན་ཁ་འདུག་ཨ་ལེ་མར་འགྲོ་ཨ། རང་ཡུལ་གསལ་བར་སྣང་མི་སྣང་ལབ་ཡ་དེ་ད་འདི་རེད། ཨང་ཀི་དང་པོ་དེ། ཨང་ཀི་དང་པོ་དེ་རང་ཡུལ་གསལ་བར་མ་རེད། ཨང་ཀི་གཉིས་པ་དེ་རང་ཡུལ་གསལ་བར་སྣང་མཁན་དེ་བྱས། ཨང་ཀི་གཉིས་པ་དེ། ཨང་ཀི་དང་པོ་དེ་རང་ཡུལ་གསལ་བར་མི་སྣང་མཁན་དེ། རེད་སོང་ཨ། ད་འདི་དཔེ་ཆ་འདི་གཞི་བཞག་བྱས་རེད་ད། ད་པཎ་ཆེན་ཡིག་ཆ་བྱས་ན་ད་རྩོད་པ་རྩོད་དགོས་པ་རེད་ད། ག་ད་གིན་ལབ་ཚར་ཡིན་པ། སྦྱོར་ལམ་བཞི་དེ། སྦྱོར་ལམ་བཞི་དེ་སྟོང་ཉིད་གསལ་བར་སྣང་གི་འདུག་ཟེར་ནས་དོགས་པ་སླེབས་དགོས་ཡ་ཡོད་རེད་བ། དེ་རེད། ད་འདི་འགྲིག་སོང་ཨ། རང་ཡུལ་ཡ། ད་ད་ལྟ་དཔེ་ཆ་འདི་གཞི་བཞག་བྱས་ན་རང་ཡུལ་གསལ་བར་སྣང་མི་སྣང་ཟེར་དུས་རང་ཡུལ་གསལ་བར་སྣང་མཁན་དེ་སུ་རེད། རྟོག་མེད། ཨང་ཀི་གཉིས་པ་དེ་རྟོག་མེད་དབང་ཤེས། རང་ཡུལ་གསལ་བར་མི་སྣང་མཁན་དེ་སུ་རེད། ཨང་ཀི་དང་པོ་རྟོག་པ་ཡིད་ཤེས་བྱས། སྒྲ་དོན་འདྲེས་རུང་དུ་འཛིན་མ་འཛིན་ཟེར། ད་འཛིན་མ་འཛིན་ལབ་དུས་འཛིན་པ་ཅིག་འདུག་བ། འདི་ཨང་ཀི་དང་པོ་དེ་བྱས། སྒྲ་དོན་འདྲེས་རུང་དུ་འཛིན་པ་དེ་ཨང་ཀི་དང་པོ་དེ་བྱས། མི་འཛིན་པ་དེ་ཨང་ཀི་གཉིས་པ་དེ་བྱས། རྟོག་མེད་དབང་ཤེས་དེ་མི་འཛིན། རྟོག་པ་ཡིད་ཤེས་དེ་འཛིན། དེ་གསལ་རུ་བཏང་སོང་ཨ། བརྡ་ལ་བརྟེན་མ་བརྟེན། བརྡ་ལ་བརྟེན་མ་བརྟེན་ཟེར་དུས། ཨང་ཀི་དང་པོ། རྟོག་པ་ཡིད་ཤེས་དེ་བརྡ་ལ་བརྟེན། རྟོག་མེད་དབང་ཤེས་དེ་བརྡ་ལ་མ་བརྟེན། འོ་ཡ། ཨང་ཀི་དང་པོ་བརྡ་ལ་བརྟེན། ཨང་ཀི་གཉིས་པ་བརྡ་ལ་མ་བརྟེན། ཡུལ་དེ་དང་དེ་སྣང་བ་ན་དོན་སྤྱི་སོགས་དང་འདྲེས་ནས་སྣང་མི་སྣང་། སྣང་མི་སྣང་ལ་སོགས། འདྲེས་ནས་སྣང་ལ་ཞིག་འདུག་བ། ཨང་ཀི་དང་པོ་དེ། ཨང་ཀི་དང་པོ། རྟོག་པ་ཡིད་ཤེས་དེ་འདྲེས་ནས་སྣང་། ཨང་ཀི་གཉིས་པ་རྟོག་མེད་དབང་ཤེས་དེ་འདྲེས་ནས་མི་སྣང་། འོ་དེ་རེད། འདྲེས་ནས་སྣང་བ་དང་པོ། འདྲེས་ནས་མི་སྣང་བ་གཉིས་པ། འདུག་སེ་བྱས། ཁྱད་གཞི་ཁྱད་ཆོས་ཐ་དད་དུ་སྣང་མི་སྣང་། ཁྱད་གཞི་ཁྱད་ཆོས་ཐ་དད་དུ་སྣང་མི་སྣང་། ད་ཁྱད་གཞི་ཁྱད་ཆོས་ཐ་དད་དུ་སྣང་མི་སྣང་ཟེར་ཡ་དེ་ལ། རྟོག་པ་ཡིད་ཤེས་དེ། ཁྱད་གཞི་དང་ཁྱད་ཆོས་ཐ་དད་དུ་སྣང་། རྟོག་མེད་དབང་ཤེས་དེ་ལ་མི་སྣང་། ཨོ་ཡ། འདི་འགྲིག་སོང་ཨ། དང་པོ་དེ་ལ་སྣང་། གཉིས་པ་དེ་ལ་མི་སྣང་། ད་དེ་ནས་ག་རེ་རེད་སོང་། ཁྱད་གཞི་དང་ཁྱད་ཆོས་ཕན་ཚུན་སྦྱར་ནས། ཁྱད་གཞི་དང་ཁྱད་ཆོས་ཕན་ཚུན་སྦྱར་ནས་འཛིན་མ་འཛིན་དེ་རེད་བ། ཁྱད་གཞི་དང་ཁྱད་ཆོས་ཕན་ཚུན་སྦྱར་ནས་འཛིན་མཁན་དེ་ཨ་ནི་ག་རེ་ཡིན་གོ། དབང་ཤེས་དེ་བྱས་རེད་བ། ཁྱད་གཞི་དང་ཁྱད་ཆོས་སྦྱར་ནས་འཛིན་མཁན་དེ་དབང་ཤེས་དེ་བྱས། ཁྱད་གཞི་དང་ཁྱད་ཆོས་མ་སྦྱར་ནས་འཛིན་མཁན་དེ། མ་རེད། ཁྱད་གཞི་དང་ཁྱད་ཆོས་སྦྱར་ནས་འཛིན་མཁན་དེ་རྟོག་པ། ཁྱད་གཞི་དང་ཁྱད་ཆོས་མ་སྦྱར་ནས་འཛིན་མཁན་དེ་དབང་ཤེས། འོ་ཡ། འདི་རེད། འདི་བྱས། ད་འདི་ནི་འདི་ཞུ་ག་རེ་སོང་། རིགས་དང་ཡོན་ཏན། རིགས་དང་ཡོན་ཏན་དང་བྱ་བའི་ཁྱད་པར་སྦྱར་མ་སྦྱར་གཅིག་པ་རེད། རིགས་དང་ཡོན་ཏན་དང་བྱ་བའི་ཁྱད་པར་སྦྱར་བ་དེ་ཨང་ཀི་དང་པོ་རྟོག་པ་ཡིད་ཤེས། མ་སྦྱར་བ་དེ་རྟོག་མེད་དབང་ཤེས། དེ་ནས་ག་བ་སླེབས་སོང་། བརྡ་དྲན། བརྡ་དྲན་པའི་རྒྱུ་བྱེད་མ་བྱེད། བརྡ་དྲན་པའི་རྒྱུ་བྱེད་མ་བྱེད། བརྡ་དྲན་པའི་རྒྱུ་བྱེད་མཁན་དེ་རྟོག་པ་ཡིད་ཤེས་བྱས། ཨང་ཀི་དང་པོ། རྒྱུ་མི་བྱེད་པ་དེ་རྟོག་མེད་དབང་ཤེས་བྱས། དུས་ཀྱི་ཁྱད་པར་དུ་བྱེད་མ་བྱེད། དུས་ཀྱི་ཁྱད་པར་དུ་བྱེད་མཁན་དང་མ་བྱེད་མཁན་གཉིས། བྱེད་མཁན་དེ་དང་པོ་རྟོག་པ་ཡིད་ཤེས། མ་བྱེད་མཁན་དེ་གཉིས་པ་རྟོག་མེད་དབང་ཤེས། དེ་བཞིན་དུ་དུས་སྔ་ཕྱི་འདྲེས་པར་འཛིན་མི་འཛིན། ད་དེ་དུས་སྔ་ཕྱི་འདྲེས་པར་འཛིན་མཁན་དེ་རྟོག་པ་ཡིད་ཤེས་དང་པོ། མི་འཛིན་མཁན་དེ་རྟོག་མེད་དབང་ཤེས་གཉིས་པ། གཟུང་དོན་གྱི་ཡུལ་ཉེ་བའི་སྟོབས་ལས་སྐྱེ་མི་སྐྱེ། ད་དེ་བྱེད་སྟངས་ལོག་རེད། གཟུང་དོན་གྱི་ཡུལ་ངེས་པའི་སྟོབས་ལས་སྐྱེ་བ་དེ་ཨང་ཀི་གཉིས་པ་རྟོག་མེད་དབང་ཤེས་དེ་རེད། རྟོག་མེད་དབང་ཤེས་དེ་གཟུང་དོན་གྱི་ཡུལ་ངེས་པའི་སྟོབས་ལས་སྐྱེ་བྱས། མི་སྐྱེ་བ་དེ་ཨང་ཀི་དང་པོ་རྟོག་པ་ཡིད་ཤེས། ཨོ་འདུག་སེ་བྱས་ནས་མར་འགྲོ། ད་འདི་འགྲིག་སོང་ཨ། ད་འདི་ནས་247ཟེར་ཡ། འདི་རེད། ཨོ། ད་འདི་ནས་ད་ལྟ་འདི་ཁྲིད་པ་དང་ཞོར་ལ་གལ་ཆེན་པོ་གཅིག་འདི་བརྩི་གི་ཡིན། དེ་གཅིག་ཞུས་བཞག་ན་ཁྱད་པར་ཡོད་རེད། ད་ལྟ་ང་རང་ཚོ་ཨ་ནི་འདི་ག་རེ་ཟེར་དགོས་རེད། ལས་དང་པོ་བའི་གི་ཨ་ནི་གཅིག་གིས་ད་ནང་པ་སངས་རྒྱས་པའི་གི་ད་གསུང་རབ་ཐོས་བསམ་བྱེད་མཁན་དང་སྒོམ་ཉམས་ལེན་བྱེད་མཁན་གཉིས་ཀྱིས་རྟོག་པ་ལབ་དུས་ཙམ་པ་གཅིག་སྡུག་ཅག་ཡིན་པ་འདྲ་བོ། གཅིག་གི་སྤང་བྱ་ཡིན་པ་འདྲ་བོ་དེ་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་ལས་དང་པོ་བའི་གནས་སྐབས་ཀྱི་སྒོམ་ཉམས་ལེན་ལ་སོགས་པ་ག་འདྲས་བྱེད་ན་ཡང་རྟོག་པ་གཅིག་བརྒྱུད་ནས་བྱེད་ཡ་མ་གཏོགས་རྟོག་མེད་ཀྱི་ཤེས་པ་ལ་ལམ་སང་ལམ་སང་བེད་སྤྱོད་བཏང་ཐུབ་ཡ་ཁག་པོ་ཡོད་རེད། རེད་སོང་བ། དེ་འདྲ་ཡིན་ཙང་གཅིག་གི་རྟོག་པ་དང་འབྲེལ་ནས་ཉམས་ལེན་བྱེད་དེ་ཚོ་ལ་མཐོང་ཆུང་མི་བྱེད་པ་དེ་གལ་ཆེན་བརྩི། ད་དེ་ནས་ག་ལེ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 ་བྱས་ནས་དེ་ནས་ཞི་གནས་དང་ལྷག་མཐོང་དེ་འདྲའི་ཞི་ལྷག་གཉིས་ལ་ཡང་རྟོག་བཅས་ཞི་ལྷག་རྟོག་མེད་ཞི་ལྷག་གཉིས་ཡོད་རེད། རྟོག་བཅས་ཞི་ལྷག་སྐབས་ལ་རྟོག་པ་གལ་ཆེན་པོ་མ་བརྩི་རང་བརྩི་རེད། ད་དེ་ནས་རྟོག་མེད་ཞི་ལྷག་གི་གནས་རིམ་ལ་སླེབས་ཡོང་དུས། ཨ་ནི་གཞི་ནས་རྟོག་པ་ཟེར་མཁན་འདི་གིས་ཨ་ནི་གཅིག་གི་ཏིང་ངེ་འཛིན་ལ་གནོད་ཀྱི་འདུག་ཟེར། ད་སྐད་ཆ་དེ་ཏིང་ངེ་འཛིན་སྒོམ་པ་ལ་གནོད་ཀྱི་འདུག་ཟེར་སྐད་ཆ་དེ་གནས་རིམ་འདི་འདྲ་གཅིག་ནས་ཡ་ཨ་ནི་གཞི་ནས་ཨ་ནི་ཡོང་གི་ཡོད་རེད། ཡིན་ན་ཡང་སྤང་བྱ་ཡིན་ཟེར་དེ་དགོངས་པ་བཞེས་དགོས་ཡ་དེ་ཡོད་མ་རེད། གནོད་ཀྱི་འདུག་ཟེར་གནོད་བྱ་ཡིན་པ་ཅིག་འདི་འདྲ་གཅིག་གི་ཉམས་མྱོང་གཅིག་སླེབས་ཀྱི་རེད་བ། ད་དེ་ནས་ཡ་ཡ་ཡ་ཉམས་ལེན་བྱེད་ཀྱི་བྱེད་ཀྱི། ད་གང་ལྟར་ག་རེ་ཟ། མདོ་སྔགས་ཐུན་མོང་གི་བསླབ་པ་གསུམ་གྱི་ཉམས་ལེན་ཚད་མཐོ་པོ། དེའི་སྒང་ལ་ཨ་ནི་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་བསླབ་པ་གསུམ་གྱི་ཉམས་ལེན་ཚད་མཐོ་པོ། ལྷག་པར་དུ་གསང་སྔགས་དང་འབྲེལ་བའི་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ཚད་མཐོ་པོ་ཅིག་སླེབས་ནས། གང་ལྟར་རྫོགས་རིམ་གྱི་སྐབས་ཀྱི་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ། དཔལ་ས་སྐྱ་པའི་འཁོར་འདས་དབྱེར་མེད་ཀྱི་ལྟ་བ་མཐར་ཐུག་གང་ལྟར་ག་རེ་ཟེར་དགོས་རེད། གསལ་སྟོང་ཟུང་འཇུག་གི་ལྟ་བ་མཐར་ཐུག་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་མཐར་ཐུག་ཨ་ནི་གཅིག་སྔ་འགྱུར་རྙིང་མའི་གི་རྫོགས་པ་ཆེན་པོའི་ཨ་ནི་ལྟ་བ་མཐར་ཐུག་འདི་འདྲའི་གཅིག་གི་གནས་སྐབས་ཀྱི་ཉམས་ལེན་གཅིག་དང་སྒང་ལ་སླེབས་དུས་ཨ་ནི་གཞི་ནས་རྟོག་པའི་རིགས་གང་ཡིན་པ་དེ་ཨ་ནི་ཤེས་པ་རགས་པ་དང་ཕྲ་མོ་གཉིས་སུ་ཕྱེ་བའི་རགས་པའི་ཤེས་པ་ཆགས་ཡོད་རེད། རགས་པའི་ཤེས་པ་ཆགས་ཡོད་ཙང་སྐབས་དེ་དུས་ཀྱི་ཉམས་ལེན་ལ་ཉམས་ལེན་གྱི་གནས་རིམ་ལ་སླེབས་ཡོང་དུས་ཨ་ནི་རགས་པའི་ཤེས་པ་གི་ཨ་ནི་རགས་པའི་ཤེས་པ་ག་ཚོད་སོ་སོའི་རྒྱུད་ལ་ཡོད་ན། ཨ་ནི་རྣམ་པར་མི་རྟོག་པའི་ཤེས་པ་ཕྲ་མོ་གཉུག་སེམས་རིག་པ་རྫོགས་ཆེན་ཨེ་འདྲས་ཀྱི་རྟོགས་པ་མཐར་ཐུག་སྐྱེ་ཡ་ལ་གེགས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་ཁ་ཐུག་ལ་ཨ་ནི་ག་རེ་ཟེར་དགོས་རེད། ཤེས་པ་རགས་པ་མ་ཨ་ནི་ཅིག་གི་འགག་ཐབས་བྱེད་ཡ་དང་ཤེས་པ་ཕྲ་མོ་ཨ་ནི་མངོན་དུ་གྱུར་ཡ་དེ་འདྲས་ཀྱི་ད་དེ་ཨ་ནི་དེ་དུས་གཞི་ནས་ད་གནང་དགོས་ཡ་ཅིག་ཆགས་དགོས་རེད། སྐབས་དེ་དུས་ཀྱི་ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་གཉུག་མའི་ཤེས་པ་ད་གང་ལྟར་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་། རླུང་རྣམ་ཤེས་ལ་ཐིམ། དེ་འདྲས་ཟེར་གྱི་ཡོད་ན་ཡང་འདྲ་མེད་ན་ཡང་འདྲ། གང་ལྟར་སྣང་མཆེད་ཐོབ་གསུམ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། འདི་ཡན་ཆད་ཚང་མ་ཨ་ནི་ཅིག་ཤེས་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ལྟོས་ཏེ། ཨ་ནི་ཅིག་གི་རགས་པའི་ཤེས་པ་ཆགས་ཀྱི་ཡོད་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་མངོན་དུ་གྱུར་པ་ལ་དེ་ཚོའི་བར་ཆད་བྱེད་ཀྱི་ཡོད་རེད། གེགས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གཉུག་མའི་ཤེས་པ་ཕྲ་མོའི་སྟེང་ནས་ཉམས་ལེན་བྱེད་ཡས་ཀྱི་གནས་རིམ་གྱི་ཚད་ལ་སླེབས་ཡོང་དུས་ཨ་ནི་དེའི་ཚེ་ཨ་ནི་རྟོག་པ་དེ་གི་དེ་ཨ་ནི་གནོད་བྱེད་ཡིན་པ་ངོས་ལེན་བྱས། དེའི་ཚེ་ཨ་ནི་དགག་བྱ་ཡིན་པ་དགག་ཡ་ཡིན་པ་ངོས་ལེན་བྱས། དེ་དུས་བཀག་པ་ཡིན་ན་ཡང་སྐྱོན་ཆ་གང་ཡང་ཡོད་མ་རེད། རེད་སོང་ཨ། འོ་དེ་ཡིན་དེ་དུས་ཙམ་པ་འཇོག་སྒོམ་འབའ་ཞིག་གནང་དགོས་པ་རེད། འཇོག་སྒོམ་འབའ་ཞིག་གནང་བའི་ གནས་རིམ་ལ་སླེབས་ཡོང་དུས་དེ་ཚོ་བྲིས་ཏེ་དགག་བྱ་ལ་ཡང་བཞག་ཡིན་ན་སྐྱོན་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས། སྐབས་དང་དུས་ལ་ལྟོས་ཏེ་དགག་བྱ་ལ་བཞག་སྟངས་འདི་དགོངས་པ་བཞེས་དགོས་དེ་ཡང་གནད་འགག་ཆེན་པོ་ཞིག་རེད། འོ་ད་དེ་ཡིན་ད། ད་དེ་འགྲིག་སོང་། ད་དེ་ནི་247། ཚད་མ་དང་ཚད་མིན་གྱི་བློ་བཤད་པ་ཟེར་ད་དེ་ལས་རེད། ད་ཚད་མ་དང་ཚད་མིན་གྱི་བློ་བཤད་པ་དེ། ད་འདི་ཧ་ཅང་གལ་ཆེན་པོ་ཡིན་པ་རེད། རེད་བ། ང་རང་ཚོ་ནང་པ་སངས་རྒྱས་པ་སྤྱིའི་ཆ་ནས་ཡིན་ན་ཡང་། ཚད་མའི་རྣམ་གཞག་དེ་ཞེ་པོ་ཅིག་གལ་ཆེན་པོ། ལྷག་པར་དུ་དབུ་མ་ཐལ་འགྱུར་བའི་ལུགས་ལ་ཚད་མའི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ། གང་ལྟར། གང་ལྟར། ཅིག་ག་རེ་ཟེར་དགོས་རེད། ཚད་མ་ཟེར་མཁན་འདི་ལ་གལ་ཆེན་དོན་ཆེན་ཅིག་མ་བརྩིས་པ་ཡིན་ན། ཡོད་དང་མེད་ཀྱི་ཁྱད་པར་འབྱེད་ཡག་དེ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད་ད། རེད་བ། འདི་ཡོད་རེད་འདི་ཡོད་མ་རེད་ཟེར་གྱི་དབྱེ་བ་ཕྱེ་ཡག་དེ་ཞེ་དྲག་ཁག་པོ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་། ནང་པ་སངས་རྒྱས་པའི་གི་ཆོས་མ་གི་ཅིག་ཨ་ལས་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ཡིན་འདྲ་ལས་དང་པོ་བ་ཚོ་ལ་རིགས་ལམ་གསར་པ་ཆགས་ཡག་ལ་སྔོན་འགྲོའི་ཚུལ་དུ་ཁ་དོག་གི་རྣམ་གཞག་བྱས་ནས་བཤད་ནས་གོ་བདེ་པོ་ཅིག་ངང་ནས་འགྲེལ་བཤད་བརྒྱབ། ད་ནང་ཆོས་ཀྱི་དངོས་གནས་དྲང་གནས་ཐ་སྙད་དང་དོན་དེ་ཚོ་གཏན་འབེབས་བྱེད་ཡ་འགོ་དེ་གཞི་གྲུབ་ཀྱི་རྣམ་གཞག་ནས་འགོ་བཙུགས་ཀྱི་ཡོད་རེད། བསྡུས་གྲྭ། ད་འདིའི་ཁ་ཐུག་དེ་ལ་ནི་མགོ་ད་ཚོས་ཀྱི་ཡོད་མ་རེད་དེ། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་དེ་ལབ་དགོས་པ་ད་བླ་མ་ཚོ་གིས། རེད་སོང་ཨ། མགོ་ཚོས་ཀྱི་ཡོད་མ་རེད། ཚད་མས་དམིགས་ཟེར་གྱི་ཚད་མ་ག་རེ་ག་རེ་ཡིན་ག་འདྲ་ཟེར་དམིགས་ཀྱི་ཡོད་མེད། ཡིན་ན་ཡང་། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ལབ་པ། ཚད་མས་གྲུབ་པ་གཞི་གྲུབ་མཚན་ཉིད་ལབ་ལབ་དགོས་པ་ད། དེ་ལབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། ག་ཟེར་ན། གང་ཟག་དེ་དང་དེ་གིས་སོ་སོའི་མི་ཚེ་སྤེལ་བའི་སྐབས་ལ། ཨ་ནི། ག་རེ་ཟེར་དགོས་རེད། བློ་ཡང་དག་པའི་ཐོག་ནས་མི་ཚེ་སྤེལ་དགོས་ཀྱི་ཡོད་རེད་མ་གཏོགས། བློ་ལོག་ཤེས་ཅིག་སྐྱེས་ནས་མི་ཚེ་སྤེལ་བ་ཡིན་ན་མགོ་ལོག་ལུང་པ་གང་བརྩི་དགོས་རེད། བྱས་ཙང་ད་བློ་ཡང་དག་པ་ཅིག་སྐྱེས་ནས་མི་ཚེ་སྤེལ་དགོས་པ་ཡིན་དུས། ཨ་ནི་བློ་ཡང་དག་པ་ཟེར་མཁན་དེ། ཨ་ནི་ཡུལ་གྱི་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་མཁན་གྱི་བློ་གཅིག་དགོས་ཀྱི་ཡོད་རེད། ཡུལ་གྱི་དངོས་ཡོད་གནས་ཚུལ་དང་མ་མཐུན་པར་འཇུག་པའི་བློ་གཅིག་ལེན་ན་བློ་ལོག་ཤེས་རེད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཤེས་བྱ། གཞལ་བྱ། ཡོད་པ་ཟེར་ཡས་གཅིག་ཐ་སྙད་གཅིག་ད་འདི་ཡོད་རེད་ད་བྱས། ཀ་བ་ཡོད་རེད་ད། བུམ་པ་ཡོད་རེད་ད་ཟེར་འདི་བྱས། ད་ཀ་བ་དང་བུམ་པ་འཛིན་པའི་བློ་དེ་ལ་ཡང་། གསར་དུ་རྟོགས་མཁན་གྱི་བློ་ལ་ཚད་མ། གསར་དུ་མ་རྟོགས་པ། རྟོགས་ཟིན་རྟོགས་པ་དེ་ལ་བཅད་ཤེས། ཡིན་ན་ཡང་གཉིས་ཀ་བློ་དོན་མཐུན་ཡིན་ཙང་། ཀ་བ་འཛིན་པའི་བློ་དེ་དོན་མཐུན་རེད་ད། དེའི་ངོ་སྤྲོད་བྱས། ཀ་བ་འཛིན་པའི་བློ་དོན་མཐུན་དེ་ནང་ནས་དང་པོ་དེ་ཚད་མ་རེད་ད། དེ་འགྲེལ་བཤད་རྒྱག་དགོས་ད། དེ་ཡིན་དུས། ཀ་བ་དེ་ཡོད་པ་ཡིན་ཙང་། ཀ་བ་དེ་ཡོད་པ་ནང་བཞིན་གྱི་ཀ་བ་འཛིན་པའི་བློ་དེ་ཏག་ཏག་འཇུག་གི་ཡོད་རེད། དེ་ཡིན་ཙང་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་པའི་བློ་ཟེར་དེ་རེད། ཨོ་འདི་ར་སྤྲོད་བྱས་ནས་ཨ་ནི་བློ་ཡང་དག་པ་སྐྱེ་ཡ་གི་འབད་བརྩོན་བྱེད་དགོས་པ་རེད་བ། འདི་འགྲེལ་བཤད་མ་བརྒྱབ་ན་མི་ཚེ་ནང་ལ་ག་རེ་བློ་ཡང་དག་པ་ཡིན་ག་རེ་བློ་ཕྱིན་ཅི་ལོག་ཡིན་ཧ་གོ་གི་ཡོད་མ་རེད། ཤེས་བྱ་འདི་ཡོད་རེད་ཡོད་མ་རེད་ཟེར་གྱི་དབྱེ་བ་འདི་འབྱེད་ཤེས་ཀྱི་མ་རེད། འདི་འབྱེད་མ་ཤེས་ན་ཡོད་དང་མེད་ཀྱི་དབྱེ་བ་ཁོ་ར་འབྱེད་མ་ཤེས་ན། ཡོད་མེད་ཀྱི་དབྱེ་བ་འབྱེད་མ་ཤེས་ན། ཡོད་པའི་ཤེས་བྱའི་ནང་ལོགས་ནས་བཟང་དང་ངན་གྱི་དབྱེ་བ་ག་བ་འབྱེད་ཐུབ་ཀྱི་རེད། ད་འབྱེད་ཁོ་ར་ཐུབ་ཀྱི་མ་རེད། བཟང་དང་ངན་གྱི་དབྱེ་བ་འབྱེད་མ་ཤེས་ན་བླང་བྱ་དོར་བྱ་དབྱེ་བ་ག་འདྲས་འབྱེད་དགོས་རེད། འབྱེད་ཐུབ་ཀྱི་མ་རེད། བླང་དོར་གྱི་དབྱེ་བ་དེ་འབྱེད་མ་ཐུབ་ན་ཤེས་རབ་ཟེར་མཁན་དེ་རེ་བ་ཁོ་ར་ཡོད་མ་རེད། ད་ཤེས་རབ་སྐྱེ་ཟེར་ཡ་དེ་ཡོད་མ་རེད་ད། རེད་སོང་བ། སྤང་བླང་ཟེར་ཡ་དེ་ཡོད་ཁོ་ར་ཡོད་མ་རེད་ད། སྤང་བྱ་དང་བླང་བྱ་ཟེར་སྐད་ཆ་དེ་བཤད་ཁོ་ར་ཡོད་མ་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་ནང་པ་སངས་རྒྱས་པའི་གི་ཚད་མའི་རྣམ་གཞག་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་ཡ་དེ། ཚད་མའི་རྣམ་གཞག་ཟེར་དུས་ཁ་བདེ་པོ་བཟོས་པའི་སྐད་ཆ་མ་རེད། ཁོ་དངོས་གནས་དྲང་གནས་ཡུལ་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་མཁན་གྱི་བློ་དགོས་རེད་ད། དེ་མེད་ན་ཁྱེད་རང་གི་མི་ཚེ་ནང་ལ་བློ་ལོག་ཤེས་རྐྱང་རྐྱང་གི་དཀའ་ངལ་འཕྲད་ཀྱི་རེད་ཟེར། འགྲོ་བ། བློ་ཡང་དག་པ་ཅིག་སྐྱེ་དགོས་རེད་ད། ཨ་ནི་དེ་དང་འབྲེལ་ནས། དངོས་ཡོད་གནས་ཚུལ་ལྟར་འཇུག་པའི་ཨ་ནི་བློ་ཡང་དག་པའི་གི་ཤེས་བྱ་ག་ས་གཞིའི་རྣམ་གཞག་དང་འབྲེལ་བའི་འཛམ་གླིང་ཐུན་མོང་དང་ཐུན་མོང་གི་གནས་ཚུལ་དང་མཐུན་པའི་ཚད་མ་དང་ཡུལ་གྱི་སྐོར་གཅིག་ ཉམས་ལེན་བྱེད་པའི་གང་ཟག་ཅིག་དང་འབྲེལ་ནས་ཨ་ནི་གཞི་ནས་ལོག་ལྟ་དང་ཡང་དག་པའི་ལྟ་བ་ཅིག་སྐད་ཆ་གཉིས་སླེབས་རེད་ད། ལོག་ལྟ་དང་ཡང་དག་པའི་ལྟ་བ་ཟེར་སྐད་ཆ་དེ་ཉམས་ལེན་དང་འབྲེལ་ནས་འགྲོ་དགོས་པ་རེད་ད། ལོག་ཤེས་དང་བློ་དོན་མཐུན་ཟེར་སྐད་ཆ་དེ་ཉམས་ལེན་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་ཟེར་གང་འགྲོ་དགོས་ར་གོ་སོང་ང་། དངོས་ཡོད་གནས་ཚུལ་ཟེར་ཅིག་ཨ་ནི་ཁྱེད་རང་ཚོ་འདི་མ་བརྗེད་ད། ཧ་གོ་སོང་ང་། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཟེར་ཅིག་ནང་པ་སངས་རྒྱས་པའི་གསུང་ཡ་ཡོད་ན་མེད་ན་འདི་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུང་ཆོས་སྐབས་སུ་ཐ་སྙད་དེ་སྦྱར་གྱི་འདུག་བ། དེ་གནད་འགག་ཆེན་པོ་རེད་ད། འབྲས་བུ་སངས་རྒྱས་ཀྱི་སྐུ་ཡི་རྣམ་གཞག་རྣམ་པར་དག་པ་ཅིག་མ་ནོར་བ་ཅིག་ཨ་ནི་ཡང་དག་པ་ཅིག་གཏན་ལ་འབེབས་པ་ལ། ལམ་གྱི་རྣམ་གཞག་མ་ནོར་བ་གཏན་ལ་འབེབས་པ་ལ་རག་ལས། ཧ་གོ་སོང་ང་། འབྲས་བུ་མ་ནོར་བ་གཏན་ལ་འབེབས་པ་ལ་ལམ་གྱི་རྣམ་གཞག་མ་ནོར་བ་གཏན་ལ་འབེབས་པ་ལ་རག་ལས་བྱས། ལམ་གྱི་རྣམ་གཞག་མ་ནོར་བ་གཏན་ལ་འབེབས་པ་ལ། ཤེས་བྱ་གཞིའི་རྣམ་གཞག་མ་ནོར་བ་གཏན་ལ་འབེབས་པ་ལ་རག་ལས། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་རེད་ཟེར་དུས། གཞི་དངོས་པོའི་གནས་ཚུལ་དེ་ག་མ་རེད། གཞི་ཤེས་བྱ་ཡི་གནས་ཚུལ་དེ་བདེན་པ་གཉིས་ཀྱི་སྒང་ནས་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་གི་རེད། བདེན་པ་གཉིས་ཀྱི་སྒང་ནས་གཞི་ཤེས་བྱའི་རྣམ་གཞག་དེ་དངོས་ཡོད་གནས་ཚུལ་འགྲེལ་བཤད་བརྒྱབ་ནས་ར་འཕྲོད་ཡོང་དུས། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་ཡོང་དུས། དེ་གཞི་ལ་བཞག་ནས་སྒོམ་ཡག་གི་ལམ་གྱི་རྣམ་གཞག་དེ་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་ཆགས་རེད། ལམ་གྱི་རྣམ་གཞག་དངོས་ཡོད་གནས་ཚུལ་དེ་དང་མཐུན་པ་ཅིག་སྒོམ་སྒོམ་སྒོམ་ཡོང་དུས། འབྲས་བུ་སངས་རྒྱས་ཀྱི་ས་ལ་འབྲས་བུའི་རྣམ་གཞག་དངོས་ཡོད་གནས་ཚུལ་ཅིག་ཐོབ་ཡ་ཡོད་པ་ཆགས་ཀྱི་རེད། དེ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་དངོས་ཡོད་གནས་ཚུལ་ལྟར་དངོས་ཡོད་གནས་ཚུལ་དང་མཐུན་པའི་འགྲོ་སྟངས་རེད། ད་ག་སེ་གཞི་མེད་སྐུར་འདེབས་མི་མགོ་སྐོར་བཏང་ཡ་འདི་འདྲ་མ་རེད་ཟེར་ཏེ་སྐད་ཆ་ཅིག་འདུག་བ། འདི་ག་ནས་ཡོང་དགོས་པ་རེད། ཚད་མའི་རྣམ་གཞག་ད་དེ་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ཚད་མ་དང་ལོག་ཤེས་དང་འདི་འདྲའི་དབྱེ་བ་ཕྱེ་མ་ཐུབ་ན། ང་རང་ཚོ་སོ་སོའི་བྱེད་ཡས་ཀྱི་ཆོས་དེ་དངོས་ཡོད་གནས་ཚུལ་ཡིན་ཟེར་ལབ་ཡ་ཁག་པོ་ཞེ་དྲག་རེད། དཔེ་ཁག་པོ་རེད། རེད་སོང་ཨ། འོ་ད་དེ་རེད། འོ་ད་འདི་ཡིན་དུས་ཚད་མ་ཟེར་དེ་གལ་ཆེན་པོ་རེད་ད་དེ། ད་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་ནང་པ་སྤྱིའི་སྐད་ཆ་བཤད་ཡོང་དུས་ཚད་མའི་མཚན་ཉིད་དེ་ཚོ་འོག་ལ་ཡོང་གི་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཚད་མའི་མཚན་ཉིད་འགྲོ་སྟངས་དེ་དཔལ་ལྡན་ཐལ་འགྱུར་བ་དེ་རེད། ཡུལ་གསར་དུ་རྟོགས་ཟེར་གི་དེ་འདྲ་བུ་སུ་རྟོགས་པ་དགོས་མ་རེད། ཚད་མ་ཡིན་ན། གང་ལྟར་ཡུལ་དེ་ལ་མི་བསླུ་བ་ཡིན་གྱི་བློ་དེ། བློ་དེ་རང་གི་འཇུག་ཡུལ་ལ་མི་བསླུ་བ་ཅིག་གི་བློ་ཅིག་ཡིན་ན་འདི་འགྲིག་གི་རེད་མ་གཏོགས། གསར་པ་གསར་རྐྱང་རྟོགས་དགོས་རེད། ཐོག་མར་རྟོགས་ཟེར་འདི་རེད། ད་ལྟས་སུ་བུ་སུ་རྟོགས་འདྲ་པོ་རེད་བ། འདི་རེད། ཡིན་ན་ཡང་ཐལ་འགྱུར་བའི་ལུགས་ཀྱི་ཚད་མ་ཤེས་པ་ལ། རང་རྒྱུད་པ་མན་ཆད་ཀྱི་ཚད་མ་དེ་སྔོན་འགྲོ་གི་ཚུལ་དུ་ཡིན་ཙང་ཕན་ཐོགས་མེད་པ་མ་རེད། ཕན་ཐོགས་ཡོད་རེད་བ། འོ་ད་དེ་ལྟར་ནི་མ་ཅིག་འགྲོ་ན། ཚད་མ་དང་ཚད་མིན་གྱི་བློ་བཤད་པ། ཨ་ཙི། ཟན་འདི་དགོས་ན་མ་གཏོགས། གསུང་རབ་རྣམས་སུ་ས། ཚད་མའི་རྣམ་གཞག་གཏན་ལ་ཕབ་པའི་དགོས་པ་ནི། སྐྱེས་བུའི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ཡིན། འོ་དེ་ཡག་པོ་ཞིག་གསུངས་འདུག་སྟེ། གསུང་རབ་ཀྱི་ནང་ལ། བཀའ་འགྱུར་བསྟན་འགྱུར་དེ་ཚོའི་ནང་ལ། ནང་པ་སངས་རྒྱས་པའི་གསུང་རབ་དེ་ཚོའི་ནང་ལ། ཚད་མའི་རྣམ་གཞག་ག་རེ་བྱས་ནས་བཤད་པ་རེད། རེད་སོང་ཨ། ཚད་མའི་རྣམ་གཞག་ག་རེ་བྱས་ནས་བཤད་པ་རེད། སྤྱིར་བཏང་ང་རང་ཚོ་ག་རེ་ཟེར་དགོས་རེད། འདི་ཅིག་ཡོད་རེད་བ། པཎྜི་ཏ་ཆེན་པོ། པཎ་ཆེན་པཎ་ཆུང་། རིག་པའི་གནས་10་ལ་མཁས་པ་དེ་ལ་པཎ་ཆེན། རིག་པའི་གནས་ལྔ་ལ་མཁས་པ་དེ་ལ་པཎ་ཆུང་ཟེར་འདི་འདྲ་ཟེར་གྱི་འདུག་བ། ད་དེ་རིག་པའི་གནས་ལྔའི་ནང་ལ་ཚད་མ་རིག་པ་ཡོད་རེད་བ། ནང་དོན་རིག་པ་ཡོད་རེད་བ། ད་ཚད་མ་རིག་པ་འདི་གི་འགྲེལ་བཤད་རྒྱག་དུས་མཁས་པ་རིགས་གཅིག་གིས་ཨ་ནི་གཅིག་གིས་ཕྱི་རོལ་པའི་གི་དེ་ནི་གཅིག་གི་ལྟ་བ་ལ་ལྟ་བ་ད་གཞི་ལམ་འབྲས་གསུམ་སོགས་པ་དེ་འདྲའི་ལོག་པ་ཨ་ནི་གཅིག་ཟློག་པར་བྱེད་པ་ལ་ཨ་ནི་རྩོད་པ་གཅིག་རྩོད་པའི་ལམ་ནས་ཟློག་པར་བྱེད་པ་ལ་ཚད་མའི་རྣམ་གཞག་དགོས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་ཡོད་ས་རེད། བྱས་ཙང་ཀ་སྔོན་མ་ང་ལ་ཡ་ང་ཆུང་དུས་དཔེ་ཆ་བལྟས་དུས་གཅིག་གིས་ཟ། ཁོ་ཡང་དཔེ་ཆ་ལྟ་ཡ་ལ་དགག་པ་རྒྱག་མཁན་དེ་རེད་དོ། ད་ཁྱེད་ཚོ་དགེ་ལུགས་པ་མང་པོ་ཅིག་རྩོད་དེ། འདི་གང་དེ་ཚད་མ་རྣམ་འགྲེལ་ལ་ཞེ་པོ་རྩོད་ཡོད་རོ། ད་ག་རེ་བྱས་སྦྱང་དགོས་རེད་ས། འདི་ཚད་མའི་རྣམ་གཞག་ཟེར་མཁན་དེ་ཕྱི་རོལ་པ་བཀག་ཡ་ཆེད་དུ་རེད་ས་དེ། ཕན་ཐོགས་ཡོད་མ་རེད་ས། ཉམས་ལེན་བྱེད་ཡ་ལ་ཅིའི་ཕན་ཐོགས་ཡོད་མ་རེད་ས། དེ་འདྲ་གསུངས། དེ་ག་འདྲ་ཡིན་ན། གཞུང་མ་པའི་ཚད་མའི་རྣམ་གཞག་ཡག་པོ་སློབ་སྦྱོང་བྱེད་ཡོང་དུས། ལྷག་པར་དུ་དཔལ་ལྡན་ཆོས་ཀྱི་གྲགས་པའི་གི་ རྣམ་འགྲེལ་ལེའུ་གཉིས་པ། མཚན་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ་ཟེར་གྱི་སློབ་སྦྱོང་དེ་ཡག་པོ་བྱེད་ཡོང་དུས། ཚད་མའི་རྣམ་གཞག་འདི་དག་ཕྱི་རོལ་པ་རྩོད་པ་རྩོད་ཡའི་ཆེད་དུ་རེད་མི་འདུག་བ། རང་གཞན་གཉིས་ཀའི་རྒྱུད་ཀྱི་སྒྲོ་འདོགས་ཆོད་ཡའི་ཆེད་དུ་རེད་འདུག་བ། རང་རྒྱུད་ཀྱི་སྒྲོ་འདོགས་མ་ཆོད་ན་རང་ཉིད་སངས་རྒྱས་མི་འདུག་གཞན་རྒྱུད་ཀྱི་སྒྲོ་འདོགས་མ་ཆོད་ན་གཞན་རྒྱུད་སངས་རྒྱས་མེད་རེད་ད། རང་གཞན་གཉིས་ཀ་གི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་མེད་པ་བཟོ་དགོས་པ་ཡིན་དུས། ད་འདི་ཚད་མའི་རྣམ་གཞག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་བ། གཉིས་ནས། རྡོག་རྡོག་དེ་རང་རེད་ཤག་སྐྱབས་མགོན་རིན་པོ་ཆེས་གསུང་ཡ་དེ། ཆོས་མ་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་པས་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་པས་དྲི་བ་འདི་རེད་ཤག་ཆོས་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་ལབ་ན་ད་ཚད་མའི་རྣམ་གཞག་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། ཆོས་མ་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་ལབ་ན་ད་ཚད་མའི་རྣམ་གཞག་དགོས་མ་རེད། ལྟ་དགོས་མ་རེད། རེད་བ། འོ་ད་འདི་གནད་འགག་དེ་རྡོག་རྡོག་དེ་རེད་འདུག་བ། བྱས་ཙང་འདི་ཡིན་དུས་དེ་རྩ་བ་ཉིད་ནས་རེད་མི་འདུག་ད། ཞེ་པོ་ཅིག་གི་རེད་ཤག་དཔེ་གཅིག་གི་ག་རེ་ཟ། སློབ་དཔོན་དཔལ་ལྡན་ཆོས་ཀྱི་མ་རེད། སློབ་དཔོན་ཕྱོགས་གླང་གིས། མཚན་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ། ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས་བཏུས་ཏེ་ཟེར་ནས་ཚིགས་བཅད་དེ་བྲིས་ནས། ཨ་ནི་ཁོ་རང་མཚམས་བསྡད་ས་སྒོམ་རྒྱག་ས་གི་སྒང་ལ། གཅིག་ང་རང་ཚོ་འདི་ཡོད་བ། ཐོད་ལས། ཐོད་ལས་ཟེར་དུས་ཙམ་པ་གཡམ་པ་དེ་འདྲ་བྲིས་ནས་བཞག་མུ་ཏིག་ཐོད་པ་ནག་པོ་ཟེར་ག་རེ་ཡིན་ན་གཅིག་དེ་ཡོང་བྱས་ད་དེ་མཐོང་ཡོང་དུས། ད་ནི་ཁོ་རང་པའི་སྣང་བ་རྒྱུན་དུ་མ་འགྲོ་བ་བྱས་ནས་བསུབས་བཞག་ད། ཡང་སློབ་དཔོན་ཕྱོགས་གླང་སང་ཉིན་དེ་འདི་བྲིས་བྱས་ཡང་བསོད་སྙོམས་ཕེབས་ར་བ། ཡང་ཁོས་བསུབས་བྱས་ད་དེ་རིང་སློབ་དཔོན་པའི་ཐུགས་ཕམ་ནས་ཨ་ནི་བྲིས། དེའི་འོག་དེ་ལ་ཡི་གེ་ཆུང་ཆུང་བྲིས་རེད། ཁྱེད་རང་ང་ལ་རྩེད་མོ་རྩེ་ཆེད་དུ་བྱེད་ཀྱི་ཡོད་ན་ནི་རྐྱལ་ཀ་གསུངས་རེད། རྐྱལ་ཀ་ཆེད་དུ་བྱེད་ཀྱི་ཡིན་ན་ནི་སྐུ་མཁྱེན་མ་བསུབ་རོགས་བྱས། དོན་ཆེན་པོ་ཡོད། ད་ཁྱེད་རང་དངོས་གནས་དྲང་གནས་ཅིག་སྣང་བ་མ་འགྲོ་ནས་རྩོད་པ་རྩོད་ཀྱི་ཡིན་ན་ནི་ལུས་དངོས་སུ་ཐོན་ཞིག་རྩོད་དགོས་རེད། ད་སང་ཉིན་འདི་བྲིས་ཡོད་ཙང་ནི་ཁོ་བེད་ཁོ་ར་སྒུག་བསྡད་རེད། ད་སློབ་དཔོན་ཕྱོགས་གླང་། དེ་ནི་སློབ་དཔོན་ཕྱོགས་གླང་དང་ཁོ་གཉིས་རྩོད་པ་ཞིབ་པོ་ཅིག་རྩོད་རེད་བ། ད་རྩོད་པ་རྩོད་རྩོད་རྩོད་ནས་ད་རིགས་པའི་ཐོག་ནས་རྦད་དེ་སློབ་དཔོན་ཕྱོགས་གླང་གིས་མུ་ཏིག་རྦད་དེ་ཁོ་རང་མར་ཚར་བཅད་རེད། ཡིན་ནའང་མུ་ཏིག་དེ་གིས་སྔགས་དེ་འདྲ་འདྲ་མི་འདྲ་ཉམས་ལེན་བྱས་ནས་ཁོ་ལ་སྔགས་ཀྱི་ནུས་པ་ཏོག་ཙམ་ཡོད་ཙང་ཁ་ནས་མེ་འབར་ཐུབ་འདུག་བ། ཨོ་ཁོ་ཁ་ནས་ཕར་མེ་འབར་ནས་སློབ་དཔོན་གྱི་དུག་ལོག་ཚང་མ་ཚིག་རེད། སྐུ་གཟུགས་ཚིག་ཡོད་མ་རེད། ཆོས་གོས་ཚང་མ་ཚིག་རེད། ཚིག་ནས་ནི་ཁོ་ཕར་འགྲོ་ཚར་བའི་གཞུག་གུ་དེ་ཨ་ནི་ནང་ལ་ཡར་བཞུགས་བྱས་དགོངས་པ་བཞེས་བྱས་ད། ཨ་ཙི། ངེད་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་ད་ཕར་བཞག་སེམས་ཅན་གཅིག་གི་དོན་ཡང་ངེད་ཀྱིས་སྒྲུབ་ཐུབ་མ་སོང་། དེ་འདྲ་ཡིན་ཙང་ད་ངེད་ཀྱིས་དཔེ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན་ཟེར་གྱི་བསམ་བློ་དེ་ཡོང་ས་མ་རེད་བྱས་ནས། ཐོད་ལེ་ཀོར་ད་གིན་བྲིས་བཞག་པ་དེ་ནམ་མཁའ་ལ་ཡར་འཕངས་ནས། གལ་ཏེ་འདི་ནམ་མཁའ་ལ་ཡར་འཕངས་ནས་ས་ལ་མར་ཟགས་ན། དེ་ནས་ཨ་ནི་ངེད་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་བསམ་བློ་དེ་བཞག་གི་ཡིན། ད་གང་ལྟར་བྱང་ཆུབ་ཀྱི་སེམས་ཨ་ནི་བློས་བཏང་གི་ཡིན་དགོངས་ནས་ཨ་ནི་ནམ་མཁའ་ལ་ཡར་འཕངས་ད། ནམ་མཁའ་ལ་འཕངས་ཡོང་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཕྱག་གིས་ཟིན་པ་གནང་ནས། ཨོ་ཨ་ནི་བུ་ཁྱོད་ཨ་ནི་སེམས་དེ་འདྲས་མ་སྐྱེས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཏུ་སེམས་བསྐྱེད་དེ་ཧ་ལས་པའི་སེམས་རྩ་ཆེན་པོ་རེད། དེ་འདྲའི་སེམས་བཟང་པོ་དེ་བློས་མ་བཏང་། ཁྱེད་རང་གིས་ད་ལྟ་བརྩམས་བཞག་པ་འདི་ད་ལྟ་འགྲོ་དོན་ཆེན་པོ་མི་འགྱུར་ན་ཡང་། མ་འོངས་པ་ན་སངས་རྒྱས་ཀྱི་བསྟན་པའི་མིག་ལྟ་བུ་ཞིག་ཏུ་འགྱུར་རོ་ཟེར་ལུང་བསྟན་རེད་ད། འཇམ་པའི་དབྱངས་ཀྱིས། ཨོ་བྱས་ཙང་ཀ་འདི་ཟེར་ཡོང་དུས་ཚད་མའི་རྣམ་གཞག་འདི་ད་ག་སེ་རྩོད་པ་རྒྱག་ཡ་དང་ཁ་གཏད་བཅག་ཡ་མ་རེད་དོ། སེམས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་མིག་ལྟ་བུ་ཞིག་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་ཀྱི་བསྟན་པའི་ཨ་ནི་བའི་ནང་དོན་རྟོགས་ཡག་གི་ད་མིག་ལྟ་བུ་ཅིག་ཆགས་ཀྱི་ཡོད་གསུངས་རེད་བ། ད་རེད་རེད་བ། ད་འདི་གཞུག་གུ་ལ་ཡ་ག་ཚོད་བྱུང་རེད། པའི་སློབ་དཔོན་ཕྱོགས་གླང་གིས་ཚད་མ་མཛད་པའི་རྗེས་སུ་དཔལ་ལྡན་ཆོས་གྲགས་ཟེར་མཁན་འདྲ་བོ་དེ་མ་བསམ་གྱིས་མི་ཁྱབ་པའི་སྐྱེས་མཆོག་འདི་ཚོ་ཚད་མ་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཤེས་བྱ་ལ་ཡོད་པ་ངེས་པ་དྲངས། དེ་ནས་དགོངས་བརྒྱབ་ནས་དེ་ནས་བའི་རྟོགས་པ་མངོན་དུ་གྱུར། ད་རྒྱ་གར་ལ་ཡང་ཇི་སྙེད་ཅིག་བོད་ལ་ཡང་། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ལ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་བྱུང་འདུག་བ། འོ་ད་དེ་འདྲ་རེད་ད། བྱས་ཙང་ང་དེ་ཚོ་ཚད་མའི་རྣམ་གཞག་ཟེར་དེ་ཚད་མ་ཟེར་གྱི་སྐོར་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ལྷག་པར་དུ་དུས་རབས་21པ་ལ། དུས་རབས་21པ་ལ་འཛམ་བུ་གླིང་དངོས་པོ་ཡར་རྒྱས་ཕྱིན། ཤེས་ཡོན་ཡར་རྒྱས་ཕྱིན། རྣམ་དཔྱོད་ཡར་རྒྱས་ཕྱིན། མི་དཔེ་གྲུང་པོ་རྒོད་པོ་ཞེ་པོ་ཅིག་ཨ་ནི་ཅིག་ལམ་སང་ལམ་སང་ཁས་ལེན་མི་བྱེད་མཁན་མགོ་མཁྲེགས་ཐག་ཆོད་ཡོད་རེད་བ། ད་ད་ལྟ་དེ་འདྲའི་གི་དུས་ཚོད་ལ་སངས་རྒྱས་ཀྱི་བསྟན་པ་ ངོ་སྤྲོད་བྱེད་ཡ་ལ། ཨོ་རྨོངས་དད་ཀྱི་ཐོག་ནས་ངོ་སྤྲོད་བྱེད་ཡ་དུས་ཚོད་ཡོད་མ་རེད་ད། དུས་ཚོད་དེ་རྫོགས་ཚར་ད། ད་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་དེ། དཔེ་ཁོ་ར་ཚད་མའི་རྣམ་གཞག་ལ་བརྟེན་ནས་ཚད་མའི་ངེས་པ་དྲངས་པའི་སྒོ་ནས་ཨ་ནི་འགྲེལ་བཤད་བརྒྱབ་ནས་ངོ་སྤྲོད་བྱས་ནས་ཕ་རོལ་ལ་ཡ་གོ་བརྡ་འཕྲོད་ངེས་ཤེས་པ་ཅིག་དགོས། རང་ཉིད་ཡིན་ན་ཡང་ཚད་མ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་གསུམ་ལ་དད་པ་སྐྱེ། རེད་བ། ཅིག་གཞན་ལ་ཡིན་ན་ཡང་ཚད་མ་ལ་བརྟེན་ནས་དཀོན་མཆོག་གསུམ་ལ་ཡ་དད་པ་སྐྱེ་དུ་བཅུག་དེ་འདྲ་བྱེད་ཡ་གི་དུས་ཚོད་རེད། དེ་ཡིན་ཙང་ལྷག་པར་དུ། དུས་ཚོད་ག་ཚོད་ཀྱིས་མར་འགྲོ། མི་ཚོ་གི་ཤེས་ཡོན་ཡར་རྒྱས་ག་ཚོད་འགྲོ་བའི་ཚོད་ལ། སངས་རྒྱས་ཀྱི་བསྟན་པའི་གི་ཨ་ནི་མིག་ལྟ་བུ་གཅིག་ལ་ཚད་མའི་རྣམ་གཞག་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དུས། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་རིགས་ལམ་སྦྱངས་ཟེར་རོ་དེ་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། ད་ང་ཚོ་ཧོབ་ཏེ་བལྟས་ན་ག་རེ་ཡིན་ན་ད་ལྷག་པར་དུ་ང་རང་ཚོ་ཅིག་ཁྱིམ་པ་ཚོ་གིས་ད་རིགས་ལམ་སྦྱངས་ནས་ག་རེ་བྱས་ན་ཕན་ཐོགས་ཨ་ཡོད་ན་ཟེར་འདི་འདྲའི་བསམ་འཆར་ཡོང་གི་ཡོད་རེད་བ། གནད་འགག་ཞེ་པོ་ཡོད་རེད་ད། དཔེ་མ་སྲིད་གནད་འགག་ཡོད་རེད། ད་དེ་འདྲ་རེད། འོ་ད་དེ་ད་འདི་ནས་མར་འགྲོ་ན་ད་དུས་ཚོད་ཟིན་འགྲོ་འདུག་གསུང་རབ་རྣམས་སུ་ཚད་མའི་རྣམ་གཞག་གཏན་ལ་ཕབ་པའི་དགོས་པ་ནི། སྐྱབས་སུ་མཆི། སྐྱེས་བུའི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ཡིན་ལ་གསུངས་ཤག་ད། སྐྱེས་བུའི་འདོད་དོན་ལ་ག་ཚོད་ཡོད། གཉིས། གནས་སྐབས་ཀྱི་འདོད་དོན་གཅིག་མཐར་ཐུག་གི་འདོད་དོན། གནས་སྐབས་དང་མཐར་ཐུག་གི་འདོད་དོན་གཉིས་ཀ་ལ་ཚད་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱེས་བུའི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ཡིན་ལ། དེ་ཡང་འཇིག་རྟེན་གྱི་ཁམས་སུ་མི་འདོད་པའི་སྡུག་བསྔལ་སྣ་ཚོགས་པ་དེ་དག་ཡུལ་གྱི་གནས་ཚུལ་ཇི་བཞིན་མ་ཤེས་པའི་དབང་གིས་བྱུང་ཞིང་དེ་རེད་ད། དངོས་གནས་དྲང་གནས་རེད། ཨོ། ད་མི་ཤེས་པའི་རྨོངས་པ་ལབ་ཡ་འདི་ལ། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ནི་ད་ཞེ་དྲག་ཞེ་དྲག་ཚོར་ཡོད་མ་རེད་བ། ད་ད་ལྟ་དཔེ་ཁོ་རང་དཔེ་ཆ་དགའ་རོ་ལྟ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་སེམས་ཅན་གྱི་གནས་སྟངས་སྟེ། མི་ཤེས་པའི་རྨོངས་པ་དེ་ལ་ཆ་མང་པོ་འདུག་བ། རིགས་མང་པོ། རིགས་ཁོ་རང་རྣམ་པ་འདྲ་མི་འདྲ་མང་པོ། མི་ཤེས་པའི་ཆ་དེ་ལ་ཡ་ཆེ་ཆུང་འདྲ་མི་འདྲ་མང་པོ། ད་དེ་འདྲ་ཡི་རྐྱེན་པས་ད་ག་བ་ཡིན་ན་སྒེར་དང་སྤྱི་ག་བ་ཡིན་ན་ཡང་དཀའ་ངལ་འཕྲད་ཡ་དེ་མི་ཤེས་པའི་རྨོངས་པའི་དབང་གིས་ད་འཕྲད་བསྡད་ཡ་གཅིག་འདུག་བ། བྱུང་ཞིང་། ཚད་མ་ཡང་དག་པ་ཞིག་རྙེད་ན་དེ་ལ་བརྟེན་ནས་བླང་དོར་ཕྱིན་ཅི་མ་ལོག་པ་འབྱུང་། ད་ཚད་མ་དེ་ལ་ཡང་ཕ་ཆུང་ངུ་ལ་མི་ཤེས་པའི་རྨོངས་པ་དེ་ལ། གྲངས་མང་བ་དང་། ཆེ་ཆུང་སྣ་ཚོགས་པ་ཡོད་པ་ནང་བཞིན་ཚད་མ་དེ་ལ་ཡང་། གྲངས་མང་བ་དང་ཆེ་ཆུང་སྣ་ཚོགས་པ་ཅིག་ཡོད་ཐག་ཆོད་རེད། འགའ་ཤས་ནི་ད་ཚད་མ་ཆུང་ཆུང་ཅིག་ཟ་ཡག་དང་བཏུང་ཡག་མ་ཤེས་པའི་རྨོངས་པ་དེ་བཀང་ནས་ཟ་ཡག་བཏུང་ཡག་ཤེས་པའི་ཚད་མ་ཅིག་སྐྱེས་ནས་ད་འགྲིག་སོང་བསམ་བསྡད་བསྡད་མཁན་ཡོད་རེད། ད་ཁ་ཤས་དུག་ལོག་ལ་བརྟེན་ནས་ཁ་ཤས་པའི་སྐོར་ད་ཡིན་ན་མི་ཚེ་ནང་ལ་སྐོར་རེ་ལྟ་ཟེར་ནས་པས་ཅིག་གིས། ད་རྒྱུ་ནོར། དེ་ནས་གཏམ་སྙན་གྲགས། དེ་ནས་ཅིག་གི་མཐོ་གོ་ས། དེ་འདྲས་ཅིག་ཨ་ནི། མ་བྱུང་ན་འགྲིག་གི་མ་རེད་ཟེར་ནས་ད་དེ་བྱུང་ཡག་གི་དོན་དག་ལ་ཡང་དེ་འདྲས་དེ་འདྲས་ཀྱི་གནས་ཚུལ་ཤེས་པའི་བློ་ཅིག་རེ་ཅིག་སྐྱེས་ནས་བས་ནི་བས་ཅིག་གྲུང་མདོག་ར་ཞེ་པོ་བྱས་ནས་ཡང་ཞེ་པོ་འགྲོ་ཡ་ཅིག་ཡོད་རེད་ད། ད་མང་པོ་ཅིག་དེ་འདྲས་ཅིག་ལ་མགོ་འཁོར་འགྲོ་གི་ཡོད་རེད་བ། ཨ་ནི་ཤེས་ཡོན་ལ་ཡང་དེང་དུས་ཤེས་ཡོན་དང་འབྲེལ་བའི་ཚད་མ་གཅིག་ཡང་ཆོས་དང་འབྲེལ་བའི་ཤེས་ཡོན་སྒང་ལ་རྨོངས་པ། ཡང་ཆོས་དང་འབྲེལ་བའི་ཤེས་ཡོན་ལ་ཡང་མང་པོ་འདུག་བ། ཕྱི་རོལ་པའི་ཆོས་ནང་པའི་ཆོས་ད་ལྟ་གྲུབ་དེ་འདྲ་སོང་བཤད་ན། ད་ནང་པའི་ཆོས་ལ་ཡང་ཐེག་དམན་གྱི་ཆོས་མ་ཤེས་པའི་རྨོངས་པ། ཡང་ཐེག་དམན་གྱི་ཆོས་ཤེས་ནས་ཐེག་ཆེན་མ་ཤེས་པའི་རྨོངས་པ། ཡང་ཐེག་ཆེན་ཤེས་ན་ཡང་མདོ་ཤེས་སྔགས་མ་ཤེས་པའི་རྨོངས་པ། ཡང་དེ་ནས་ཡང་སྔགས་ཤེས་སྔགས་ལ་ཡང་རྒྱུད་སྡེ་ཤེས་ནས། ད་ཁྱོད་ནི་མི་ཤེས་པའི་རྨོངས་པ་ལ་ཡང་མཐའ་མི་འདུག་ལ། དེ་ཤེས་པའི་ཚད་མ་དེ་ལ་ཡང་འདྲ་མི་འདྲ་མང་པོ་འདུག་བ། བྱས་ཙང་ཚད་མ་དགོས་ཀྱི་ཡོད་པ་དེ་ཤེས་ཚད་མ་གཅིག་གཅིག་པོ་བསམ་བཏང་ན་ནོར་རེད་ད། མི་ཤེས་པའི་རྨོངས་པ་མང་པོ་ཡོད་ཙང་དེ་ལ་དཔག་པའི་ཁ་གཏད་བཅག་མཁན་གྱི་ཚད་མ་མང་པོ་རྒྱུད་ལ་སྐྱེ་ཐུབ་ཡ་གཅིག་གིས་འབད་བརྩོན་གནང་དགོས་རེད། དེ་ཡིན་དུས་ག་ཚོད་ཀྱི་ཐོས་བསམ་རྒྱ་ཆེ་བ་བྱས་ན་ཚད་མ་ཡང་མང་ང་སྐྱེ་ཡོང་དགོས་རེད། ད་དེ་རེད། ཚད་མ་ཡང་དག་པ་ཞིག་རྙེད་ན་དེ་ལ་བརྟེན་ནས་བླང་དོར་ཕྱིན་ཅི་མ་ལོག་པར་འབྱུང་བས་འདོད་པའི་དོན་རྣམས་འགྲུབ་པར་འགྱུར་རོ། ད་གཞི་ནས། ཚད་མའི་སྐད་དོད་པྲ་མ་ཎའི་པྲ་ཞེས་པ་དོན་དུ་མ་ལ་འཇུག་ཀྱང་འདིར་པྲ་ཞེས་པ་དང་པོ་དང་འདིར་ཟེར་དུས་ཙམ་པ། རང་རྒྱུད་པ་མན་ཆད་ཀྱི་ལུགས། ཨ་ནི་ད་ལྟ་ང་རང་ཚོ་ག་རེ་ཟེར་རེད། ཚད་མའི་བསྟན་བཅོས་རང་དེ་སེམས་ཙམ་པའི་ལྟ་བ་བསྟན་བཅོས་རེད་བ། བྱས་ཙང་ཚད་མའི་གི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ཚད་མའི་གཞུང་མཛད་ནས་དེ་འདྲའི་གི་ཚད་མའི་གཞུང་གི་སྐབས་འདིར་གོ་དགོས་རེད། རེད་བ། དེ་གོ་དགོས་རེད། དེ་མ་གཏོགས་ནང་པ་སངས་རྒྱས་པའི་སྐབས་འདིར་ལབ་ན་འགྲིག་མ་རེད། ག་ཟེར་ན་ཐལ་འགྱུར་བའི་ལུགས་ལ་པྲ་མ་ཎ་དེ་དང་པོ་མ་རེད་བ། འདིར་པ་ར་ཞེས་པ་དང་པོ་དང་། མ་ན་ཞེས་པ་འཇལ་བ་ལ་འཇུག་པས། ཨའུ་ཇ་ལ་འཇལ་བྲིས་འདུག་བ། ཨའུ་ཇ་ལ་འཇལ་ཟེར་དུས་ཙམ་པ་ཚད་དཔོག་པ། དཔོག་པ་ཟེར་དེ་དའོ་པ་ན་རོ་དཔོ་ག་དཔོག་འདི་འདི་ཡིན་ཟེར་ནས་རེད་བ། འཇལ་བ་ལ་འཇུག་པས་ད་གང་ལྟར་རྟོགས་པ་ལ་སྦྱར་ན་འགྲིག་རྟོགས་པ། ར་ཏ་ལ་བཏགས་ན་རོ་རྟོ་ག་ས་རྟོགས། རྟོགས་པ་ལ་འཇུག་པས། སྔར་མ་རྟོགས་པའི་དོན་དང་པོར་ཏེ་གསར་དུ་འཇལ་བར་བྱེད་པ་ཟེར་དུས་གསར་དུ་རྟོགས་པར་བྱེད་པ། འཇལ་བར་བྱེད་པས་ཚད་མ་ཞེས་བྱ། ད་ཚད་མའི་མཚན་ཉིད་དེ་དེ་བཞག་ད་གང་ལྟར་རང་གི་འཇུག་ཡུལ་ཁ་ས། གསར་དུ་མི་བསླུ་བའི་རིག་པ། གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད། ཡང་ན་པ་ར་ནི་པྲ་མ་ཐ་སྟེ་མཆོག་གམ་རབ། མ་ན་འཇལ་བྱེད་དེ། ད་འདི་ཟེར་དུས་དབུ་མ་ཐལ་འགྱུར་བའི་ལུགས་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་པ་ར་ཟེར་ཡ་དེ་པྲ་མ་ཐ། པྲ་མ་ཐ་ཟེར་ཡ་དེ་མཆོག་དང་རབ་ལ། དེ་ཡིན་དུས་རང་གི་འཇུག་ཡུལ་གྱི་མཆོག་རང་གི་འཇུག་ཡུལ་གྱི་རབ། རང་གི་འཇུག་ཡུལ་གྱི་གཙོ་བོ་གཅིག་པ་རེད། དོན་དག་མདོར་བསྡུས་ན་རང་གི་འཇུག་ཡུལ་གྱི་གཙོ་བོ་བྱས། མ་ན་འཇལ་བྱེད་དེ། རང་གི་གཞལ་བྱ་ལ་མི་བསླུ་བའི་འཇལ་བྱེད་མཆོག་ཡིན་པས་ཚད་མ་ཞེས་བྱ། ད། ཨོ། ཨ་ལས། འདི་ཡུལ་ལ་སྦྱར་མི་འདུག་ཡུལ་ཅན་ལ་སྦྱར་འདུག་བ། ད་ཁྱད་མི་འདུག་རང་གི་གཞལ་བྱ་ལ་མི་བསླུ་བའི་བློ་མཆོག་ཟེར་འདུག་སེ་སྦྱར་འདུག་བ། ཚད་མ་ཞེས་བྱ། གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད། ད་འདི་འདིར་ད་ཡང་འཁྲུག་ཡོང་ང་། གསར་དུ་མི་བསླུ་བའི་རིག་པ་ལབ་ཡ་འདི་དབུ་མ་རང་རྒྱུད་པ་མན་ཆད་ཡིན་ད། གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད། མཚན་ཉིད་ཀྱི་ཟུར་དུ། གསར་དུ་ཞེས་སྨོས་པས་བཅད་ཤེས་ཚད་མ་ཡིན་པ་གཅོད་ཟེར་ད་དེ། འདི་ལབ་དུས་ཁྱེད་རང་ཚོ་རྟགས་རྒྱག་ད། དབུ་མ་རང་རྒྱུད་པ་མན་ཆད་ལ་ཚད་མ་དང་བཅད་ཤེས་གཉིས་འགལ། རེད་སོང་བ། ཚད་མ་དང་བཅད་ཤེས་གཉིས་འགལ། དབུ་མ་ཐལ་འགྱུར་བའི་ལུགས་ལ་འགལ་དགོས་མི་འདུག་བ། མི་བསླུ་བ་ཞེས་པས་ཡིད་དཔྱོད་དང་ཐེ་ཚོམ་ལོག་ཤེས་རྣམས་ཚད་མ་ཡིན་པ་གཅོད། ད་ཡ། མི་བསླུ་བ་ཞེས་པ་འདི་གིས་ག་རེ་ཟ། ཡིད་དཔྱོད་དང་གཅིག་ཐེ་ཚོམ་དང་གཉིས། ལོག་ཤེས་གསུམ་དེ་ཚད་མ་ཡིན་པ་གཅོད་ཟེར་སོང་ཨ། འདི་ད་འགྲིག་གི་འདུག་ཐལ་འགྱུར་བའི་ལུགས་ལ་ཡི་འགྲིག་གི་རེད། ད་ཡིན་ན་ཡང་ཁྱེད་ཚོ་དེ་རྟགས་རྒྱག་དགོས་ཡ་གཅིག་དེ། ཡིད་དཔྱོད་དེ་ཡུལ་རྟོགས་པའི་བློ་མ་ཡིན་ལབ་དགོས་རེད། མཁྱེན་སོང་ཡ། དེ་བཀག་འདུག་བ་དེ། མི་བསླུ་བ་ཞེས་པས་ཡིད་དཔྱོད་དང་ཐེ་ཚོམ་ལོག་ཤེས་རྣམས་ཚད་མ་ཡིན་པ་གཅོད་ལབ་དུས། འོ་ཡིད་དཔྱོད་དེ་མི་བསླུ་བ་མ་ཡིན་གསུང་གི་འདུག་བ། མི་བསླུ་བ་མ་ཡིན་ཙང་རང་གི་གཞལ་བྱ་མ་རྟོགས་ལབ་དགོས་རེད། མཁྱེན་སོང་ངས། རང་གི་གཞལ་བྱ་ག་རེ་མ་རྟོགས། ཡིད་དཔྱོད་ཀྱིས། ཡིན་ན་ཡང་། བློ་རིག་སྡོམ་གྱི་ནང་ལ་བློ་སྡོམ་གསལ་བའི་མེ་ལོང་ནང་ལ། ཨ་ནི་གསལ་པོ་ཅིག་གསུངས་ཡོད་རེད། ཡིད་དཔྱོད་ཚུལ་གྱིས་རྟོགས་པ་ཟེར་གྱི་ཡོད་རེད། བྱས་ཙང་འདི། ཡིད་དཔྱོད་ཚུལ་གྱིས་རྟོགས་པ་ཡིན་ན་རྟོགས་པ་ཡིན་པས་མ་ཁྱབ་ཟེར་འདི་ཟིན་མཚམས་བྱེད་ཐུབ་པ་དགོས་པ་རེད། ཧ་གོ་སོང་ང་། ཡིད་དཔྱོད་ཀྱིས་ཡུལ་རྟོགས་པར་ཐལ། ཡིད་དཔྱོད་ཚུལ་གྱིས་རྟོགས་པའི་ཕྱིར་མ་ཁྱབ་ལབ་པ་རེད། ཧ་གོ་སོང་ང་། དེ་ཡིན་དུས་ཙམ་པ་ཡིད་དཔྱོད་ཀྱི་བློ་དེ་ཡུལ་རྟོགས་པའི་བློ་མ་ཡིན་ཟེར་ཐག་བཅད་དགོས་རེད་ད། ཡུལ་རྟོགས་པའི་བློ་མ་ཡིན། འོ་ན་ཡིད་དཔྱོད་ཚུལ་གྱིས་རྟོགས་ཟེར་དེ་ག་རེ། ཨོ་འདི་དོན་དེ་དང་དེ། གོ་བདེ་པོ་ལབ་དགོས། ཡིད་དཔྱོད་ཚུལ་གྱིས་རྟོགས་ལབ་ན། དཔེར་ན། ང་ཚོ་དཀའ་ལས་ཁག་ཤོས་གཅིག་དེ་སྟོང་པ་ཉིད་འདུག་བ། ད་སྟོང་པ་ཉིད་འདུག་དེ་ཡིན་ན་ཡང་དགེ་རྒན་གཅིག་གི་ངོས་ནས་སྟོང་པ་ཉིད་ཀྱི་དོན་འགྲེལ་བཤད་རྒྱག་ཡ་ལ་དཔེ་དང་མང་པོ་སྦྱར་ནས་གོ་བདེ་པོ་ཡོང་ཡ་དོན་ལ་འབད་བརྩོན་གྱིས་བལྟས་ནས་ང་རང་ཚོ་ལ་ད་སྟོང་ཉིད་ཟེར་ན་དེ་འདྲས་ཟེར་གི་རེད་ཟེར་ནས་ཁོ་རང་གི་ཞལ་རང་ནས་ཚིག་རེ་དང་ཚིག་གི་ཐོག་ནས་ཨ་ནི་སྟོང་པ་ཉིད་དེ་འདྲས་རེད་དེ་འདྲས་འགྲེལ་བཤད་བརྒྱབ་ནས་ང་རང་ཚོ་ལ་ཡང་ཨ་ལས་སྟོང་པ་ཉིད་ཟེར་ན་འདི་འདྲས་ཅིག་ཡིན་ས་རེད་བསམ་པའི་བློ་ལ་གཅིག་སླེབས་ཀྱི་ཨ་འདུག་འོ་དེའི་ཁ་ཐུག་ལ་སྟོང་པ་ཉིད་རྟོགས་ཡོད་མ་རེད། ཡིན་ན་ཡང་སྟོང་པ་ཉིད་ཀྱི་ཅིག་གི་སྒྲ་སྤྱི་འདྲ་པོ་ཅིག་བློ་ལ་ཤར་ནས་ཚིག་ལ་བརྟེན་ནས་སྟོང་ཉིད་བརྗོད་པའི་ངག་དང་ངག་གི་ཚིག་ལ་བརྟེན་ནས་གོ་བ་ཅིག་ཆགས་རེད། སྟོང་ཉིད་ཀྱི་གོ་བ་ཅིག་ཆགས་རེད། དེ་འདྲའི་གི་གོ་བ་ཆགས་པའི་བློ་དེ་སྟོང་ཉིད་རྟོགས་པའི་བློ་མ་རེད་དེ། སྟོང་ཉིད་ཡིད་དཔྱོད་ཚུལ་གྱིས་རྟོགས་པ་ཟེར་དེ་རེད། ཧ་གོ་སོང་ངས། བྱས་ཙང་ཡིད་དཔྱོད་ཚུལ་གྱིས་རྟོགས་ཞེས་པ་དེ། ངག་ལ་བརྟེན་ནས་གོ་བ་སླེབས་པ་དེ་རེད། ཐག་མ་ཆོད་པ་བྱས་གོ་བ་སླེབས་པ་དེ་རེད་སོང་བ། གོ་དོན་འདྲ་པོ་ཅིག་སླེབས་པ་དེ་རེད། ཨོ་དེ་རེད། ད་དེ་མ་བརྗེད་ཨ། ཡིད་དཔྱོད་ཚུལ་གྱིས་རྟོགས་ན་རྟོགས་པས་མ་ཁྱབ་ཞོག་དཔེར་ན། སྟོང་ཉིད་ཞེས་བརྗོད་པའི་ སྟོང་ཉིད་བརྗོད་པའི་སྒྲ་ལ་བརྟེན་ནས་སྟོང་ཉིད་ཀྱི་གོ་བ་ཆགས་པའི་བློ་ལྟ་བུ། ཧ་གོ་སོང་ང་། གོ་བ་ཆགས་པའི་ལབ་རེད་ད། ངེས་པ་སྐྱེ་བའི་བློ་ལབ་ཡོད་མ་རེད་ད། གོ་བ་ཆགས་པའི་བློ་ལྟ་བུ། འོ་ད་དེ། ཡིད་དཔྱོད་དང་ཐེ་ཚོམ་ལོག་ཤེས་རྣམས་ཚད་མ་ཡིན་པར་དཔྱོད་བྱས། རིག་པ་ཞེས་པས་མིག་དབང་གཟུགས་ཅན་པ་ཚད་མ་ཡིན་པར་དཔྱོད། འོ་ད་དེ་རེད། ག་རེ་ཟ་དེ་ཚད་མ་ཡིན་ན་རིག་པ་ཡིན་དགོས་རེད། རིག་པ་ཡིན་དགོས་པ་ཡིན་ཙང་ང་ཚོ་མིག་གི་དབང་པོ་རྣ་བའི་དབང་པོ་ཟེར་མིག་གི་ཤེས་པ་མ་རེད་ད། མིག་གི་ཤེས་པ་རྣ་བའི་ཤེས་པ་མ་རེད་ད། མིག་གི་དབང་པོ་གཟུགས་ཅན་དེ་མིག་གི་དབང་པོ་རྣ་བའི་དབང་པོ་འདི་ཚོ་ཡུལ་སྣང་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཤེལ་སྒོ་ནང་བཞིན་རེད་བ། ཡིན་ན་ཡང་དེ་རིག་པ་མ་ཡིན་ཙང་ཡུལ་རྟོགས་ཀྱི་མ་རེད། དེ་བཀག་རེད། ཚད་མ་ཡིན་པ་བཀག་མིག་དབང་སོགས་ཚད་མ་མ་ཡིན། གཟུགས་ཅན་པ་ཚད་མ་ཡིན་པར་དཔྱོད། དེ་ཡང་ཚད་མ་རྣམ་འགྲེལ་ལས། ད་ད་རིང་འདིར་བཞག་ག་ཏོག་ཙམ་མང་པོ་འདུག་ད་འདིར་བཞག་ཞུ། ད་ད་རིང་འདི་ཡིན་ད། མི་སླུ་བ་ཞེས་པས་ཡིད་དཔྱོད་དང་ཐེ་ཚོམ་ལོག་ཤེས་རྣམས་ཚད་མ་ཡིན་པར་དཔྱོད། རིག་པ་ཞེས་པས་མིག་དབང་གཟུགས་ཅན་ཚད་མ་ཡིན་པར་དཔྱོད། འདི་བར་དུ་མདོར་བསྟན་རེད་འདུག་བ། དེ་ཡང་ཟེར་འདི་ནི་མར་འགྲེལ་བཤད་རེད་འདུག་བ། དེ་བཞག་ཞུ། ཁྲིད་མཚམས་དེ། རྟགས་རྒྱབ་ཞུ་ལོ། འོ་ཡ་ཐུགས་རྗེ་ཆེ། རྣམ་པ་ཚོ་དོ་སྣང་ཡག་པོ་གནང་སོང་། ད་རིང་འདིར་བཞག་ད་ད་རིང་ང་ཚོ་རྟོག་པ་དང་རྟོག་མེད་སྐོར་གལ་ཆེ་བ་ཅིག་འགྲེལ་བཤད་བརྒྱབ་པ་ཡིན། དེ་ནི་ཚད་མའི་སྐོར་དེ་ཧ་ཅང་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཚོ་སྔོན་ལ་ཞུས་ཡོད། ཨ་ནི་དེ་ནས་ཚད་མ་སྤྱི་དེ་འགྲོ་བ་རེད། ད་ད་རིང་འདིར་བཞག